རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་དུ་ངོས་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་ཀྱི་ཡིན། ཐེངས་འདིའི་ལས་རིམ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་བོད་དོན་འཐབ་རྩོད་ལ་ལས་འགན་འཁྱེར་ཕྱོགས་དང་ནུས་པ་འདོན་ཕྱོགས་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་དང་། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། དགོང་དྲོ་བདེ་ལེགས། ད་ལྟ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཀྱི་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། གཟའ་ལྷག་པའི་གསར་འགྱུར་གཙོ་ཆེ་ཁག་ཅིག་ཞུ་རྒྱུར། རྒྱ་གར་རྡ་རམ་ས་ལ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཐེངས་25་པ་ཚོགས་ཡོད་པ་དང་། བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པའི་སྐོར་དང་། སྤྱི་ལོ་གསར་པ་ཤར་བ་དང་ཧོང་ཀོང་དུ་མི་ཁྲི་ཕྲག་གིས་ངོ་རྒོལ་བྱས་པའི་སྐོར། འཛམ་བུ་གླིང་པས་སྤྱི་ལོ་གསར་པ་དགའ་བསུ་རྟེན་འབྲེལ་ཞུས་པའི་སྐོར་སོགས་ཞུ་རྒྱུ་ཡོད་པས། ད་ལྟ་ཞིབ་ཕྲ་གཟིགས་རོགས་གནང་། རྒྱ་གར་བཞུགས་སྒར་རྡ་རམ་ས་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་25་པ་དེ་ལོ་སྔོན་མའི་ཉིན་མཐའ་མ་སྟེ་ཟླ་བ་12་པའི་ཚེས་31་དང་ལོ་གསར་པའི་ཚེས་1་བཅས་ཉིན་གཉིས་ཀྱི་རིང་འཚོགས་པ་རེད། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྣམ་པ་གཉིས་པོས་བོད་ནང་གནས་སྟངས་ཇེ་སྡུག་དང་རྒྱ་ནག་གི་ཕྱོགས་ནས་ཡ་ལན་བཟང་པོ་ཐོབ་མེད་པ་གསུངས་ཏེ། སྔ་ལོའི་ཟླ་བ་6་པའི་ཚེས་1་ཉིན་བོད་རྒྱ་འབྲེལ་མོལ་གྱི་སྐུ་ཚབ་ནས་དགོངས་པ་ཞུས་པ་ནས་བཟུང་ཚོགས་ཆུང་དེ་འཚོགས་པ་ཐེངས་དང་པོ་ཡིན་ཞིང་། དེང་སྐབས་ནི་བོད་དུ་རང་ལུས་མེར་སྲེག་གི་གནས་ཚུལ་གྱིས་བོད་ཀྱི་ས་ཁུལ་དུ་དཀའ་རྙོག་ཚད་མཐོར་གྱུར་བའི་དུས་ཚོད་ཞིག་འགྲིམ་པའི་སྐབས་ཡིན་པས། བོད་རྒྱ་འབྲེལ་མོལ་དང་འབྲེལ་བའི་ཚོགས་ཆུང་ནི་མང་པོ་ཞིག་གིས་དོ་སྣང་ཆེན་པོ་བྱེད་གཞི་ཆགས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་སྔོན་གསུངས་པར་གཞིགས་ན། ཟླ་12་པའི་ནང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འཚོགས་ཏེ། རྒྱ་ནག་ཏུ་འགོ་ཁྲིད་འཕོ་འགྱུར་སྐོར་གྲོས་བསྡུར་གནང་སྟེ། བོད་ཀྱི་གནད་དོན་ཞི་བའི་ངང་སེལ་རྒྱུར་རྒྱ་ནག་གི་འགོ་ཁྲིད་གསར་པ་དང་གྲོས་མོལ་མུ་མཐུད་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་རེད། རྩ་བའི་ཕྱི་ལོ་1979་ལོར་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་ཡོད་སྐབས། བོད་རྒྱ་འབྲེལ་མོལ་འགོ་བཙུགས་ནས་བོད་པའི་སྐུ་ཚབ་བོད་དུ་ཕེབས་ཡོད་ཀྱང་། ཕྱི་ལོ་1994་ཙམ་ལ་འབྲེལ་བ་མཚམས་ཆད་པ་རེད། ཡང་ཕྱི་ལོ་2002་ལོར་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱུང་སྟེ། དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་སྐལ་བཟང་རྒྱལ་མཚན་ལགས་ནས་རྒྱ་ནག་ཏུ་ཕེབས་ཐེངས་10་དང་འབྲེལ་མོལ་དགུ་ཡི་ནང་མཉམ་ཞུགས་གནང་ཡོད་པ་རེད། སྐུ་ཚབ་རྣམ་པ་གཉིས་དགོངས་ཞུ་ཕུལ་བ་དང་བསྟུན། གྲོས་མོལ་དུ་ཞུགས་མཁན་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ཀྲིའུ་ཝེན་ཆུང་ལས་གནས་ནས་འཕོ་འགྱུར་བཏང་ཡོད་པ་རེད། ཡང་ཉིན་ཤས་གོང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཉིན་གསུམ་གྱི་རིང་རྒྱ་ནག་སྐོར་གྱི་མཁས་པ་ཁག་ཅིག་མཉམ་ཞུགས་གནང་སྟེ། རྒྱ་ནག་ཏུ་འགོ་ཁྲིད་འཕོ་འགྱུར་འགྲོ་བ་དེས་རྒྱ་རིགས་དང་བོད་རིགས་གཞན་རྣམས་ལ་ཤུགས་རྐྱེན་ཇི་ཡོད་སྐོར་ཚོགས་ཆེན་ཚོགས་ཡོད་པ་དང་། ཚོགས་ཆེན་དེ་གོ་སྒྲིག་བྱེད་མཁན་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་རེད། དེ་ག་ནང་བཞིན་ཉེ་ཆར་ཨོ་སི་ཀྲི་ལི་ཡའི་རྒྱལ་སྤྱིའི་བོད་རྒྱ་མཛའ་འབྲེལ་ལྷན་ཚོགས་ཚོགས་ཡོད་པ་རེད། འདས་པའི་གཟའ་སྤེན་པ་དང་ཉི་མ་ཉིན་གཉིས་ཀྱི་རིང་སིད་ནི་གྲོང་ཁྱེར་པྲིན་སི་ཊོན་དུ་ལྷན་ཚོགས་གནང་སྐབས་བོད་རྒྱའི་སྐུ་ཚབ་ཡུལ་གྲུ་མང་པོ་ཞིག་ནས་ཕེབས་འདུག་པས། བཙན་བྱོལ་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་དང་སྤྱི་འཐུས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ཀྱི་སྐུ་ཚབ་དང་ཨ་རི་ནས་བོད་རྒྱའི་ཚོགས་པའི་སྐུ་ཚབ་དང་། དེ་བཞིན་སུད་སི་དང་ཧོང་ཀོང་། ཐའེ་ཝན་སོགས་ནས་རྒྱ་བོད་ཀྱི་སྐུ་ཚབ་སོགས་ཕེབས་ཏེ། རྒྱ་ནག་དམར་པོའི་གཞུང་གི་འོག་རྒྱ་དང་བོད་རིགས་ཀྱི་འཕྲལ་ཕུགས་ཀྱི་དཀའ་ངལ་སེལ་རྒྱུར་སྲིད་གཞུང་གི་སྲིད་བྱུས་འགྱུར་བ་གཏོང་རྒྱུར་སྤྱི་སྒེར་ནས་འབད་བརྩོན་བྱ་དགོས་པའི་དམིགས་ཡུལ་བཟུང་ནས་ཚོགས་ཆེན་དེ་ཚོགས་ཡོད་པ་རེད། ཚོགས་འདུ་དེར་ཕེབས་མཁན་ཚོགས་བཅར་བ་རྣམས་ལ་༸གོང་ས་མཆོག་གིས་རྒྱ་ཡིག་ཐོག་གསུང་འཕྲིན་ཞིག་བསྩལ་ཡོད། ལྷན་ཚོགས་དེ་གོ་སྒྲིག་བྱེད་མཁན་ནི་སིད་ནི་གྲོང་ཁྱེར་གྱི་རྒྱ་བོད་མཛའ་འབྲེལ་ཚོགས་པ་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རྒྱ་མི་རིགས་གཉིས་འབྲེལ་ལམ་སྐོར་རྒྱལ་སྤྱིའི་མཁས་པའི་ཤེས་ཡོན་བསྟི་གནས་ཁང་ཡིན་པ་རེད། ཡང་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་སྙུང་གཞི་དྲག་སྐྱེད་མ་བྱུང་བར་ཕྱི་ལོ་2012་ཟླ་12་པའི་ཚེས་30་ཉིན་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་ཕམ་དང་བཅས་གཟའ་ཟླ་བའི་ཉིན་སྨོན་ལམ་གསུང་འདོན་དང་མྱ་ངན་མཚོན་ཆེད་ལས་ཁུངས་སྒོ་བརྒྱབ་པ་མ་ཟད། གཟའ་མིག་དམར་ཉིན་ཕུང་པོ་ཞུགས་འབུལ་སྐབས་སྲིད་སྐྱོང་དང་བཀའ་བློན། དེ་བཞིན་སྐུ་ཚབ་ཟུར་པ་དང་བཀའ་ཟུར་སོགས་ཆེད་དུ་བཅར་ནས་མྱ་ངན་གུས་འདུད་ཞུས་འདུག་དགུང་གྲངས་77་ལ་ཕེབས་སྐབས་འདས་གྲོངས་སོང་བ་རེད། འདས་པོ་ཁོང་བྲག་གཡབ་རྫས་ཆུ་ཚང་གི་ཁྱིམ་ཚང་གི་བུ་རྒྱུད་དུ་ཆབ་མདོར་སྐུ་འཁྲུངས། ཆུང་དུས་ཆབ་མདོ་དང་བྲག་གཡབ་ཏུ་གཞི་རིམ་བསླབ་པ་སློབ་གཉེར་དང་ནར་སོན་སྐབས་ལྷ་སར་ཕེབས་ཏེ་ར་སྟོད་གྲྭ་ཚང་དུ་གཞུང་ཆེན་བཀའ་པོད་ལྔར་གསན་བསམ་མཛད་པ་དང་། དེ་རྗེས་ཕྱི་ལོ་1959་ལོར་མི་ས་མ་རི་བརྒྱུད་རྒྱ་གར་དུ་བྲོས་བྱོལ་དུ་ཕེབས་ནས་ཕྱི་ལོ་1960་ལོར་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་ལེགས་སྦྱར་མཐོ་རིམ་སློབ་གྲྭར་ལེགས་སྦྱར་གྱི་སྐད་ཡིག་སོགས་བསླབ་པ་སློབ་གཉེར་མཐར་སོན་པའི་རྗེས་བོད་གཞུང་གི་བཀའ་དགོངས་ལྟར་ཝཱ་ར་ཎ་སིའི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་དུ་ཉམས་ཞིབ་ཀྱི་ཕྱག་ལས་གནང་། ཕྱི་ལོ་1963་ལོར་གཞུང་ཞབས་སུ་ཞུགས་ཏེ་ཆོས་དོན་ལྷན་ཁང་ནང་ཕྱག་ལས་གནང་བ་དང་། 68་ལོར་ཤེས་བྱ་ཞེས་པའི་གསར་ཤོག་ཐོག་མར་དཔར་སྐབས་རྩོམ་སྒྲིག་པའི་འགན་འཁུར་བཞེས་པ་དང་། དེ་རྗེས་ཕྱི་ལོ་1970་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་ཀྱི་ཕྱག་ལས་གནང་འདུག་ཕྱི་ལོ་1971་ལོར་སླར་ཡང་གཞུང་ཞབས་སུ་ཞུགས་ཏེ་དྲིལ་བསྒྲགས་དྲུང་ཆེ་གཞོན་པ་སོགས་རིམ་པས་གོ་གནས་འཕར་ཏེ་ཕྱི་ལོ་1993་ལོར་ བོད་གཞུང་མང་རྒྱལ་ཡོངས་སྲི་ཞུ་ཚོགས་ཆེན་གྱི་བཀའ་བློན་དུ་བདམས་པ་གནང་སྟེ། སྐབས་10པའི་བཀའ་ཤག་གི་བཀའ་བློན་གནང་བ་དང་། སྤྱི་ལོ་1997ལོར་སླར་ཡང་བཀའ་བློན་དུ་འདེམས་ཐོན་བྱུང་བ་ནས་བཟུང་། སྤྱི་ལོ་2001བར་སྐབས་11པའི་བཀའ་ཤག་གི་བཀའ་བློན་ཁྲི་པའི་མཛད་འགན་བཞེས་གནང་འདུག 2001ལོ་བཀའ་བློན་གྱི་ལས་ཡུན་ཚང་རྗེས་བགྲེས་ཡོལ་དུ་ཕེབས་ཏེ་སྲི་ཞུའི་འགན་འཁུར་ལས་རྒས་ཡོལ་ཞུས་ཡོད་ཀྱང་། ཕྱི་ལོ་2002ནས་ད་བར་འབྲི་རྩོམ་གྱི་ཕྱག་ལས་གནང་ཡོད་པས། རྡ་རམ་ས་ལའི་ཉེ་ཁུལ་དུ་རྟེན་གཞི་བྱས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་དུ་གོང་ས་མཆོག་གི་མཛད་རྣམ་རྩོམ་སྒྲིག་སྡེ་ཚན་ནང་སྐུ་ཚེ་མ་ཟིན་བར་ཕྱག་ལས་གནང་ཡོད་ལ། དམ་པ་ཁོང་ལ་རྗེས་ཤུལ་ནང་མི་སྐུ་ཟླ་དང་བུ་མོ་གསུམ་ཡོད་འདུག་ཡང་སྤྱི་ལོ་2013གྱི་ལོ་གསར་པ་འདི་ཤར་བའི་ཉིན་དང་པོར་ཧོང་ཀོང་མི་མང་ཁྲི་ཕྲག་མང་པོས་ཁྲོམ་གཞུང་དུ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། རྒྱ་ནག་གཞུང་གིས་ཧོང་ཀོང་མི་མང་ལ་འགོ་ཁྲིད་འོས་འདེམས་སོགས་དམངས་གཙོའི་ཐོབ་ཐང་ཆ་ཚང་སྤྲོད་དགོས་པའི་དགོས་འདུན་བཏོན་འདུག་དེའི་སྐོར་གྱི་གནས་ཚུལ་རྒྱས་པ་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཕྱི་ཚེས་1གི་ཞོགས་པ་དགུན་དུས་ཀྱི་གྲང་ངར་ལ་མ་འཛེམས་པར་ཧོང་ཀོང་མི་མང་ཁྲི་ཚོ་འགའ་ཞིག་གིས་ཁྲོམ་གཞུང་ལ་རུ་བསྒྲིགས་ཏེ། རྒྱ་ནག་གཞུང་གི་རྒྱབ་སྐྱོར་འོག་བསྐོ་བཞག་བྱས་པའི་ད་ལྟའི་ཧོང་ཀོང་གི་སྤྱི་ཁྱབ་ལིའང་ཁྲུང་དབྱིང་ལས་གནས་ནས་དགོངས་པ་ཞུ་དགོས་པའི་སྐད་འབོད་བྱས་པ་མ་ཟད། ཡང་རྒྱ་ནག་དབུས་གཞུང་གིས་ཧོང་ཀོང་ལ་འཛིན་པའི་སྲིད་བྱུས་ཁག་ལ་ངོ་རྒོལ་གྱི་འབོད་ཚིག་སྒྲོག་འདུག། The first of the year is also a good time for us to ཇཱ་ཀི་ཧོང་ནི་ད་རེས་ཀྱི་ཁྲོམ་སྐོར་ལས་འགུལ་དེ་སྒྲིག་འཛུགས་བྱེད་མཁན་ཞིག་ཡིན་པས། ཁོང་གིས་ད་རིང་ལོ་གསར་པ་ཤར་བའི་ཉིན་མོ་དེར་ཧོང་ཀོང་མི་མང་ལ་མི་གཅིག་གིས་འོས་ཤོག་གཅིག་འཕངས་པའི་དམངས་གཙོའི་ཐོབ་ཐང་ཆ་ཚང་དགོས་པའི་དགོས་འདུན་དེ་རྒྱ་ནག་དབུས་གཞུང་ལ་བསྐྱར་དུ་གསལ་བཤད་བྱེད་ཡག་གི་དུས་ཚོད་བཟང་པོ་ཞིག་རེད་ཅེས་བརྗོད་འདུག། ད་ལྟའི་ཧོང་ཀོང་གི་སྤྱི་ཁྱབ་དེར་ཧོང་ཀོང་མི་མང་གིས་དགའ་པོ་བྱེད་ཀྱི་མེད་ན་ཡང་། རྒྱ་ནག་གཞུང་གིས་ཁོང་ལ་རྒྱབ་སྐྱོར་བྱས་ཏེ་བསྐོ་བཞག་བྱས་པ་ཞིག་ཡིན་པས། དེང་སྐབས་ཧོང་ཀོང་མི་མང་ཚོས་ཧོང་ཀོང་གི་སྤྱི་ཁྱབ་ལིའང་ཀྲེང་དབྱིང་ལས་གནས་ནས་དགོངས་པ་ཞུ་དགོས་པའི་འདུན་པ་ཤུགས་ཆེ་འདོན་གྱི་ཡོད། 如果連誠信都冇嘅時候，呢個政府點樣有威信？ ཁྲོམ་སྐོར་ནང་ཞུགས་མཁན་སློབ་གྲྭ་ཆེན་མོའི་སློབ་མ་དེས། གལ་ཏེ་གཞུང་གི་འཛིན་སྐྱོང་འགོ་ཁྲིད་ལ་མི་མང་གི་ཡིད་ཆེས་མེད་ན། ལས་དོན་ཡག་པོ་ཞིག་ག་ནས་འགྲུབ་ཐུབ། དེར་བརྟེན་ང་ཚོས་ཁྲོམ་སྐོར་བྱས་ཏེ་ལིའང་ཀྲེང་དབྱིང་ལས་གནས་ནས་དགོངས་པ་ཞུ་དགོས་པ་དང་། ད་ལྟའི་ཧོང་ཀོང་གི་འཛིན་སྐྱོང་སྤྱི་ཁྱབ་འདི་མི་ཉུང་ཤས་ཤིག་གིས་འདེམས་བསྐོ་བྱེད་ཀྱི་ཡོད་པ་དེར་འགྱུར་ལྡོག་བཏང་སྟེ། མི་ཚང་མས་འོས་ཤོག་འཕངས་པའི་ལུགས་མཐུན་གྱི་དམངས་གཙོའི་ལམ་ལུགས་ཤིག་འཛུགས་དགོས་པའི་བསམ་ཚུལ་དེ་མཚོན་པ་བྱེད་ཀྱི་ཡོད་ཅེས་བརྗོད་འདུག། ཁྲོམ་སྐོར་སྒྲིག་འཛུགས་བྱེད་མཁན་གྱིས་ལོ་གསར་ཉིན་མོའི་ཁྲོམ་སྐོར་འདིའི་ནང་ཧོང་ཀོང་མི་མང་ཁྲི་6ཙམ་ཞུགས་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་ན་ཡང་། ཉེན་རྟོག་མི་སྣས་ཁྲོམ་སྐོར་ནང་ཞུགས་མཁན་གྱི་མི་གྲངས་དེ་དེ་ལས་ཞེ་དྲག་ཉུང་བ་ཡོད་པའི་ཚོད་དཔག་བྱས་འདུག། 今日我哋遊行就係希望我哋嘅特 ལོ་ན་16ལ་སླེབས་པའི་སློབ་མ་དེས། ད་ལྟའི་ཧོང་ཀོང་གི་སྤྱི་ཁྱབ་ལིའང་ཀྲེང་དབྱིང་གིས་ང་ཚོ་ཧོང་ཀོང་མི་མང་གི་བློ་འདོད་ལ་བརྩི་མེད་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། ཁོ་པ་མི་མང་གིས་ཐད་ཀར་འོས་འདེམས་བྱས་པ་ཞིག་མ་ཡིན་པ་དེ་རེད། ལིའང་ཀྲེང་དབྱིང་ནི་རྒྱ་ནག་དམར་ཤོག་གི་གསང་བའི་ཏང་མི་ཞིག་ཀྱང་རེད་ཅེས་བརྗོད་འདུག། འདས་པའི་ལོ་གཉིས་ཙམ་རིང་ཧོང་ཀོང་ནང་ཧོང་ཀོང་གཞུང་དང་རྒྱ་ནག་དབུས་གཞུང་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་ཕྱིན་ནས། དེ་ལྟ་བུའི་གཞི་རྒྱ་ཆེ་བའི་ཁྲོམ་སྐོར་གྱི་ལས་འགུལ་ཐེངས་མང་བྱུང་ཡོད། རྒྱ་ནག་གཞུང་གིས་འབའ་རྫོང་གི་ཞི་རྒོལ་སྐབས་འཛིན་བཟུང་བྱས་པའི་བོད་མི་ཞིག་ལ་ལོ་གཅིག་དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག། སྤྱི་ལོ་2012ལོའི་ཕྱི་ཟླ་3པའི་ཚེས་14དང་15བཅས་ཉིན་གཉིས་རིང་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་དུ་སེར་སྐྱ་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་རྐྱེན་གྱིས་སྔ་ཕྱིར་འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་10གཙོས་བོད་མི་ཁག་ཅིག་འཛིན་བཟུང་དང་ཁྲིམས་ཆད་བཏང་བ་སོགས་བྱུང་ཡོད་པ་མ་ཟད། ཉེ་ཆར་དབུ་ཁྱུད་པར་ཁང་གི་སྦྱིན་བདག་ཚེ་རིང་དབང་རྒྱལ་ལགས་ལ་ལོ་གཅིག་དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་འདུག། ཁོང་རང་ལོ་36སླེབས་ཡོད་པ་དང་། ལས་འགུལ་སྣེ་ཁྲིད་པ་ཡིན་པའི་ཉེས་མིང་འོག་བཀག་ཉར་བྱས་པ་སོགས་བྱུང་སྟེ། ཁོང་གི་ནང་མིས་ཁྲིམས་རྩོད་པ་གླས་ཏེ་གཏུག་བཤེར་བྱས་པའི་གནས་ཚུལ་ཐོན་ཡོད་ཀྱང་། ཟླ་12པའི་ཚེས་21ཉིན་ངོ་རྒོལ་ལས་འགུལ་སྣེ་ཁྲིད་མཁན་ཡིན་པའི་ཉེས་མིང་འོག་བཙོན་འཇུག་གི་ཁྲིམས་ཐག་བཅད་འདུག། ཡང་ཕྱི་ལོ་2012ལོར་བལ་ཡུལ་འཕགས་པ་ཤིང་ཀུན་གྱི་ཉེ་འགྲམ་དུ་ཡོད་པའི་གཡུང་དྲུང་བོན་གྱི་དགོན་པ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་དབུ་བརྙེས་ནས་མི་ལོ་25འཁོར་བའི་མཛད་སྒོ་ཚོགས་ཡོད་པ་དང་། ཐེངས་གཉིས་པའི་སྨན་སྒྲུབ་འོད་གསལ་འཁྱིལ་བའི་སྒྲུབ་པ་ཆེན་མོ་འཚོགས་པ་མ་ཟད། སྐབས་གསུམ་པའི་དགེ་བཤེས་མཛད་སྒོ་བཅས་2012ཟླ་12པའི་ཚེས་9ནས་2013ལོའི་ཟླ་དང་པོའི་ཚེས་1བར་ཚོགས་ཡོད་པ་རེད། དེ་ག་ནང་བཞིན་ཟླ་12པའི་ཚེས་30དང་31ཉིན་རྒྱ་གར་སོ་ལན་དུ་ཡོད་པའི་དཔལ་གཤེན་བསྟན་སྨན་རིའི་གླིང་གི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེའི་ལོ་འཁོར་རྒྱུགས་སྤྲོད་ཚོགས་པ་དང་། སྐབས་དེར་སྐྱབས་རྗེ་སྨན་རིའི་སློབ་དཔོན་རིན་པོ་ཆེ་མཆོག་དང་བཤད་སྒྲུབ་མཁན་སློབ་རྣམ་གཉིས་ཀྱིས་གཙོ་བོ་གཟིགས་རྟོག་གནང་ཡོད་པ་རེད། འཛམ་གླིང་ཡུལ་གྲུ་མང་པོའི་ནང་སྤྱི་ལོ་གསར་པ་2013ལ་བསུ་བ་དང་དགའ་སྟོན་གྱི་རྣམ་པའི་སྒོ་ནས་སྲུང་བརྩི་ཞུས་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། Wanna wake up in a city that doesn't sleep. ཕྱི་ལོ་2013གསར་དུ་བཞད་པའི་སྐབས་དེར། འཛམ་གླིང་ཡུལ་གྲུ་གང་སར་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་བྱས་ཡོད་པ་ལྟར། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་གི་གྲགས་ཆེ་བའི་ས་གནས་ཊའིམ་སི་ཀོའེར་གྱི་མདུན་ཐང་དེར། མི་མང་ས་ཡ་1་ཙམ་ཞིག་འདུ་འཛོམས་ཐོག་ཡང་ཐོག་ནས་ཆུ་ཤེལ་མར་ཕབ་པའི་སྐབས། དགའ་ཚོར་ངང་སྐར་ཆ་གྲངས་ཀ་བརྒྱབ་བཞིན་དུ། ཕྱི་ལོ་གསར་པ་དེ་དགའ་ཚོར་ལྡན་པའི་སྒོ་ནས་བསུ་བ་བྱས་ཡོད་པ་རེད། འདུ་འཛོམས་དེའི་ཐོག་གླུ་གཞས་འཁྲབ་སྟོན་པ་ཁག་དང་། མི་ཚང་མ་ཕན་ཚུན་མཛའ་སེམས་ཀྱི་སྒོ་ནས་དགའ་སྟོན་གྱི་དཔལ་ལ་རོལ་བའི་རྣམ་པ་ཞིག་གསལ་པོ་ཡོད་པ་རེད། དེ་བཞིན་འབར་མའི་ནང་ལོ་མང་རིང་དྲག་པོའི་སྲིད་གཞུང་གི་མངའ་འོག་ཏུ་གནས་པའི་རྗེས། ད་ལན་ཐེངས་དང་པོ་དམངས་གཙོའི་རྒྱལ་ཁབ་ཞིག་ཏུ་གྱུར་ཡོད་པ་ལྟར། མི་མང་སྟོང་ཕྲག་མང་པོས་ཡང་གོན་ལྡུམ་རའི་ནང་དུ་འདུ་འཛོམས་ཐོག་གླུ་གཞས་འཁྲབ་སྟོན་དང་དགའ་དགའ་སྤྲོ་སྤྲོའི་ངང་ཡར་རྒྱས་ཀྱི་རྣམ་པའི་སྒོ་ནས་དེ་སྔ་དང་མི་འདྲ་བའི་ཚོར་སྣང་ལྡན་པའི་ཐོག་ནས་ཕྱི་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་བྱས་ཡོད་པ་རེད། དེ་བཞིན་ཨ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་དང་ཧོང་ཀོང་བཅས་ཀྱི་ནང་དུ་ཡང་ཚོན་ཁྲ་དང་བཟོ་བཀོད་སྣ་ཚོགས་ཅན་གྱི་ཤོག་སྦག་བརྒྱབ་ནས་སྤྲོ་སེམས་འཁོལ་བའི་སྒོ་ནས་རྟེན་འབྲེལ་བྱས་ཡོད་པ་རེད། སྤྱིར་འཛམ་གླིང་གི་ས་ཕྱོགས་གང་སར་ཕྱི་ལོ་གསར་དུ་བཞད་པའི་དགའ་སྟོན་གྱི་རྟེན་འབྲེལ་མཛད་སྒོ་བྱས་ཡོད་འདུག་ཀྱང་། ཉེ་དུས་རྒྱ་གར་ནང་བཙན་གཡེམ་གྱི་བྱ་སྤྱོད་འོག་བུ་མོ་ན་གཞོན་ཞིག་རྐྱེན་འདས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ལ་བརྟེན་ནས། རྒྱ་གར་ནང་ཡོད་མགྲོན་ཁང་དང་ཆང་ཁང་ལ་སོགས་ནས་ཕྱི་ལོ་གསར་པའི་རྟེན་འབྲེལ་མཛད་སྒོ་མ་བྱས་པར། གདུང་སེམས་མཉམ་སྐྱེད་ཐོག་མཆོད་མེ་ཕུལ་བ་སོགས་བྱས་ནས་དྲན་གསོ་བྱས་ཡོད་པ་རེད། དེ་ཡང་ཇཱ་ཤི་རི་ཕ་འདྲེ་ཟེར་བའི་བུད་མེད་དེ་ཡིས་བརྗོད་དོན་བྱས་ན། New Year is all about celebration, it's about happiness and right this time we are ཕྱི་ལོ་གསར་དུ་བཞད་པའི་སྐབས་དགའ་སྤྲོ་དང་སྦྲགས་རྟེན་འབྲེལ་མཛད་སྒོ་བྱེད་རྒྱུའི་དུས་ཚོད་ཞིག་ཡིན་ན་ཡང་། ད་ལོ་ང་ཚོའི་སེམས་ནང་དགའ་ཚོར་གྱི་རྣམ་པ་དེ་མེད་པའི་ཆ་ནས། ལོ་གསར་པའི་རྟེན་འབྲེལ་བྱེད་སྒོ་ཁག་གལ་ཆེན་པོ་མངོན་གྱི་མི་འདུག་ལ། དེ་ལས་རྒྱ་གར་གཞུང་ཕྱོགས་ནས་རྒྱ་གར་ནང་ཡོད་བུད་མེད་ཚོར་སླད་ཕྱིན་འདི་འདྲའི་གདུག་རྩུབ་མྱོང་མི་དགོས་པའི་ཐབས་ལམ་ཞིག་བསྐྲུན་ཐུབ་རྒྱུའི་རེ་བ་བཅང་གི་ཡོད་ཅེས་བཤད་འདུག། དེ་བཞིན་སྤྱི་ལོ་2013་ཤར་བའི་སྐབས་སུ་ཡུ་རོབ་མངའ་ཁུལ་དང་དཀྱིལ་ཤར་ཡུལ་གྲུ་ཁག་ཨེ་ཤི་ཡ་དང་ཨེ་ཐེན་སི། ར་ཤི་ཡ་དང་ལྷོ་བྱང་ཀོ་རི་ཡའི་ནང་ཤོག་སྦག་འདྲ་མིན་སྤར་ནས་ཕྱི་ལོ་གསར་པར་བསུ་བ་བྱས་ཡོད་པ་ནང་ལྟར། ཉི་ཧོང་གི་མི་མང་ཚོས་དགོན་པར་མཆོད་མཇལ་དུ་བསྐྱོད་ཡོད་པ་སོགས། འཛམ་གླིང་ཡུལ་གྲུ་ཚང་མའི་ནང་རྟེན་འབྲེལ་མཛད་སྒོ་དང་ཆབས་ཅིག་ལོ་འདིའི་ནང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བའི་རེ་སྨོན་གྱི་སྒོ་ནས་ལོ་གསར་པ་འདི་བསུ་བ་བྱས་ཡོད་པ་རེད། ཨ་མི་རི་ཀའི་གཞུང་གི་འགྲོ་གྲོན་དང་མི་སེར་གྱི་དཔྱ་ཁྲལ་དང་རྒྱ་ཆེ་ས་ནས་འཛམ་བུ་གླིང་གི་དཔལ་འབྱོར་ལ་ཤུགས་རྐྱེན་ཆེན་པོ་བསྐྲུན་ཐུབ་པའི་ཨ་མི་རི་ཀའི་གཞུང་འབྲེལ་དངུལ་རྩིས་གཏོང་ཕྱོགས་ཐད་ཕྱི་ལོ་གསར་པ་མ་ཤར་བར་ཨ་མི་རི་ཀའི་གྲོས་ཚོགས་སུ་གཞུང་འཛིན་མཁན་ཆབ་སྲིད་ཚོགས་པ་དང་ཕྱོགས་འགལ་སྤྱི་མཐུན་ཚོགས་པའི་འཐུས་མི་དབར་ཞི་འགྲིག་ཡོང་རྒྱུ་ཁག་པོ་བྱུང་ཡོད་ན་ཡང་། མཐར་ཕྱི་ལོ་གསར་པའི་ཉིན་དང་པོར་ཨ་རིའི་གྲོས་ཚོགས་སུ་ཞི་འགྲིག་བྱུང་ཐུབ་ཙམ་བྱུང་ཡོད་པ་རེད། Mr. Alexander. གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མས་གཞུང་འབྲེལ་དངུལ་རྩིས་ཐད་ཞི་འགྲིག་གནང་སྟེ། དཔལ་འབྱོར་གྱི་དཀའ་ཚེགས་ཁག་ལས་གཡོལ་རྒྱུའི་ཐབས་ལམ་ལ་མོས་མཐུན་གནང་བ་རེད། As amended, is passed. གྲོས་ཚོགས་སུ་འཐུས་མི་89་ཡིས་སྐྱོབ་རྒྱུ་མོས་མཐུན་གནང་བ་དང་། བརྒྱད་ཀྱིས་མོས་མཐུན་གནང་མེད་པ་རེད། ཐག་གཅོད་དེ་ཡིས་ཨ་རིའི་མི་འབོར་ཤུགས་ཆེ་བའི་གཞུང་ལ་ཁྲལ་མང་བ་སྤྲད་མི་དགོས་པ་ཆགས་པ་དང་། ཡང་གཞུང་འབྲེལ་གནད་དོན་གལ་གནད་ཆེ་བ་ཁག་ཅིག་གི་ཐད་ཐག་གཅོད་བྱེད་རྒྱུ་དུས་ཚོད་འགྱངས་ཡོད་པ་མ་ཟད། ཨ་རིའི་མིའི་འབྱོར་ལྡན་ཆེ་ཤོས་ཚོས་གཞུང་ལ་ཁྲལ་མང་བ་སྤྲོད་དགོས་པ་བཟོས་འདུག། ཐག་གཅོད་དེ་ནི་གྲོས་ཚོགས་གོང་མ་ནས་ཡིན་ཀྱང་རྒྱབ་སྐྱོར་གནང་མཁན་འཐུས་མིའི་གྲངས་འབོར་ལས་གྲོས་ཚོགས་འོག་མའི་འཐུས་མི་རྣམ་པས་དེ་མཚུངས་གོམ་པ་སྤོ་དགོས་པའི་གྲོས་ཚོགས་གོང་མས་བརྡ་ལན་བཏང་ཡོད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཡིས་སྣེ་ཁྲིད་པའི་གཞུང་འཛིན་ཆབ་སྲིད་ཚོགས་པའི་དངུལ་རྩིས་ཀྱི་འཆར་གཞིའི་ནང་། དཔལ་འབྱོར་འབྲིང་རིམ་གྱི་གནས་བབ་ཡོད་མཁན་མི་ཚོས་གཞུང་ལ་ཁྲལ་མང་བ་སྤྲད་མི་དགོས་པ་གསུང་གི་ཡོད་པ་དང་ཆབས་ཅིག། འབྱོར་ལྡན་པ་ལོ་གཅིག་ལ་ཨ་རིའི་ཌོ་ལར་ས་ཡ་1་ལས་མང་བ་བཟོ་མཁན་རྣམས་ཀྱིས་གཞུང་ལ་ཁྲལ་ཕྲན་བུ་མང་བ་སྤྲོད་དགོས་ལུགས་གསུང་གི་ཡོད་པ་རེད། ཡང་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ཀྱིས་སྲིད་འཛིན་གྱིས་འདོན་པའི་དངུལ་རྩིས་ཀྱི་འཆར་གཞི་ཡིས་བདུན་ཕྲག་གཅིག་ལྷག་ཙམ་ལས་གཞུང་གྲོན་གཏོང་རྒྱུར་ཕན་ཐོགས་ཀྱི་མེད་ལུགས་འགྲེལ་བཤད་གནང་གི་ཡོད། ཆབ་སྲིད་ཚོགས་པ་གཉིས་ཀྱིས་རྒྱལ་ཁབ་ཀྱི་དཔལ་འབྱོར་གནས་སྟངས་ལ་ལྟ་སྟངས་མཐུན་གྱི་མེད་ལ། འཆར་གཞི་བཀོད་སྟངས་ཡང་མི་མཐུན་པ་དང་། ལྷག་པར་སྲིད་འཛིན་གྱིས་འབོད་སྐུལ་གནང་པའི་དངུལ་རྩིས་ཐད་དེ་སྔའི་གྲོས་ཚོགས་ཚོགས་གཙོ་ཇོ་བེ་ནར་གྱིས་དེ་སྔོན་ཞི་འགྲིག་བྱེད་འདོད་མེད་པའི་རྣམ་འགྱུར་བཏོན་ཡོད། ཡང་གཞུང་འཛིན་ཚོགས་པས་མི་མང་འབོར་ཆེ་བ་ཞིག་གིས་ཁྲལ་སྤར་ན་དཀའ་ཚེགས་ཆེན་པོ་ཡོང་གཞི་དང་། དངུལ་རྩིས་ཐག་གཅོད་ཀྱིས་མི་མང་འབོར་ཆེ་བ་སྐྱོབ་དགོས་རྒྱུ་གལ་ཆེ་ཡིན་པའི་གཏམ་བཤད་གནང་བ་དང་། ཁོང་ཚོ་དངོས་སུ་ཐུག་འཕྲད་གནང་གི་ཡོད་ཅིང་། ཨ་རིའི་གྲོས་ཚོགས་འཐུས་མི་རྣམ་པས་ཕྱི་ལོ་གསར་པར་ངང་སྒུག་གནང་རྒྱུ་དང་རྟེན་འབྲེལ་ཞུ་རྒྱུའི་དུས་ཚོད་ཁོམ་མེད་པས། ཐག་གཅོད་གནང་རྒྱུ་དུས་ཚོད་འགོར་པོ་ཆགས་ཡོད་པ་རེད། ཨ་རིའི་གཞུང་འབྲེལ་དངུལ་འབབ་ཀྱི་ཁྲིམས་ལོ་སྔོན་མའི་ཉིན་མཐའ་མར་དུས་ཚོད་རྫོགས་པར་བརྟེན། གྲོས་ཚོགས་འཐུས་མི་རྣམ་པས་གཞུང་འབྲེལ་དངུལ་རྩིས་ཐག་གཅོད་དུས་ཐོག་ཏུ་མ་བྱས་ན། ཨ་མི་རི་ཀ་བ་ཚོས་གཞུང་ལ་སྤྲོད་རྒྱུའི་དཔྱ་ཁྲལ་རང་བཞིན་གྱིས་མང་དུ་སོང་བ་མ་ཟད། གཞུང་གི་འགྲོ་གྲོན་ཁག་ཅིག་ཉུང་དུ་གཏོང་དགོས་པ་ཆགས་ཀྱི་ཡོད་པ་རེད། གཤམ་ལ་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པ་ཁག་ཅིག་གཟིགས་རོགས་གནང་། དྲུང་ཆེ་ལྕམ་ཧི་ལ་རི་ཀི་ལིན་ཊོན་ཉེ་ཆར་སྨན་ཁང་དུ་བརྟག་དཔྱད་གནང་བར་ཕེབས་སྐབས་ཀླད་པའི་ཁྲག་རྩ་འགག་པའི་ནད་ཡོད་པ་ཤེས་རྟོགས་བྱུང་འདུག་གཟའ་མིག་དམར་ཉིན་ཁོང་ནིའུ་ཡོག་གི་སྨན་ཁང་ནང་དྲག་སྐྱེད་ཡག་པོ་འབྱུང་བཞིན་པའི་གནས་ཚུལ་ཐོན་ཡོད་པ་རེད། དེ་སྔོན་ཕྱི་སྲིད་དྲུང་ཆེ་ཁོང་གཟུགས་པོ་ཐང་ཆད་དེ་བརྡབས་པའི་གནས་ཚུལ་ཐོན་ཡོད་པ་མ་ཟད། ཕོ་བའི་སྙུང་གཞི་ཡོད་པའི་ཡང་གནས་ཚུལ་ཐོན་པའི་རྐྱེན་གྱིས་དམངས་ཁྲོད་མདུན་ཕེབས་རྒྱུ་དང་འགྲུལ་བཞུད་གནང་རྒྱུ་རེ་ཞིག་ཕྱིར་འཐེན་གནང་ཡོད་པ་རེད། ཡང་དུས་ཚོད་དེ་གའི་ཐོག་ཨ་མི་རི་ཀའི་གྲོས་ཚོགས་སུ་སྔ་ལོ་ལི་པི་ཡའི་ཡུལ་གྲུ་བེང་གྷ་ཛི་གྲོང་ཁྱེར་དུ་ཨ་རིའི་ཕྱི་འབྲེལ་མི་སྣར་སྲུང་སྐྱོབ་ཡག་པོ་མ་བྱུང་བའི་རྐྱེན་གྱིས་མི་སེར་ཞིག་འདས་གྲོངས་ཕྱིན་པའི་སྐོར་ཉན་ཞིབ་ཚོགས་འདུ་ཚོགས་འདུག་ཡང་ཕྱི་ལོ་གསར་པར་དགའ་བསུ་དང་རྟེན་འབྲེལ་བྱེད་རྒྱུའི་གོ་སྐབས་དང་བསྟུན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་གྱིས་ཆེས་དེང་རབས་ཀྱི་གོ་མཚོན་འཕེལ་རྒྱས་གཏོང་དགོས་པའི་གཏམ་བཤད་གནང་བ་དང་ཆབས་ཅིག་ཀོ་རི་ཡའི་གླིང་ཕྲན་དུ་ཕན་ཚུན་ཁ་གཏད་ཐོན་རྒྱུ་མེད་རེད་ཅེས་མང་པོ་ཞིག་ཧང་སང་རྒྱུའི་བརྡ་ལན་བཏང་ཡོད་པ་རེད། 해소하는 것입니다. མཚམས་འདི་ནས་དོ་དགོང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ལས་རིམ་ཁག་དུས་རྒྱུན་དུ་ནས་རླུང་འཕྲིན་དང་དྲ་བརྙན་ལས་རིམ་དེ་བཞིན་དྲ་ཚིགས་ཐོག་ནས་གསན་གཟིགས་ཐུབ་ཀྱི་ཡོད་པས། ང་ཚོའི་དྲ་ཚིགས་ཀྱི་ཁ་བྱང་ནི། www.voatibetan.com ཡིན། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་དོན་འཐབ་རྩོད་ལ་ལས་འགན་འཁྱེར་སྟངས་དང་ནུས་པ་འདོན་སྟངས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་དང་། ད་ག་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་ལགས་མཉམ་ཞུགས་བྱེད་ཀྱི་ཡོད། དོན་གྲུབ་ལྷ་དར་ལགས། ད་ད་ལྟ་འདས་པའི་ཟླ་བ་གཅིག་ཙམ་གྱི་རིང་དེ་ཁྱེད་རང་བཅས་དེ་ནས་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་ཆོས་སྐྱིད་ལགས་ཁྱེད་རང་གཉིས་ཨ་རིའི་ས་ཆ་མང་པོ་ཅིག་ཅིག་ཕེབས་བྱས་དེ་འདྲ་གཏམ་བཤད་དེ་འདྲ་བྱས་སོང་། ཨ་ནི་ད་ཐེངས་ཅིག་ཕེབས་དོན་གཙོ་བོ་དེ་ག་རེ་ག་རེ་ཡིན་ན། ས་ཆ་ག་ཚོད་ཅིག་ཕེབས་ཡོད་ན། དེ་ནས་ད་སྤྱིར་བཏང་ཨ་རི་དང་ནུབ་ཕྱོགས་ཡོད་བོད་པ་དེ་ཚོ་གནས་སྟངས་ག་འདྲ་འདྲ་ཅིག་མཐོང་སོང་། ལགས་རེད། ཐོག་མར་དེ་རིང་འདི་བརྙན་འཕྲིན་གྱི་ལས་རིམ་འདི་བརྒྱུད་བྱས་ནས་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས། ཨ་ནི་ཤ་ཁྲག་གཅིག་པའི་གཞིས་ལུས་བོད་རིགས་སྤུན་ཟླ་ཡོངས་དང་། ལྷག་པར་དུ་ད་ལྟ་བར་དུ་2009ནས་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་བོད་ནང་ནས་རྒྱལ་གཅེས་དཔའ་བོ་དཔའ་མོ་95གིས་རང་ལུས་མེ་ལ་བསྲེགས་གནང་བ་རེད། དེ་སོགས་ཀྱི་ཤུལ་ལུས་ནང་མི་གཉེན་ཉེ་ཚང་མ་ལ་གཞོན་ལྷན་ཚོགས་སྒྲིག་འཛུགས་ངོས་ནས་གདུང་ཤུགས་དྲག་པོས་གདུང་སེམས་མཉམ་སྐྱེད་ཀྱི་འཚམས་འདྲི་ཞུ་གི་ཡོད། དེ་ག་ནང་བཞིན་ཡིད་སྐྱོ་བའི་གནས་ཚུལ་གཅིག་ལ། ད་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ཐོག་མར་གསར་གཏོད་གནང་མཁན་བཀའ་བློན་ཁྲི་ཟུར་སྐུ་ངོ་བསོད་ནམས་སྟོབས་རྒྱལ་མཆོག་ཉི་མ་ཁ་ཤས་སྔོན་ལ་ཨ་ནི་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་རེད། དེ་ལ་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ཁོ་རང་གི་རྒྱལ་གཅེས་ཀྱི་མཛད་བཟང་ལ་ང་ཚོས་རྗེས་དྲན་དང་། ཤུལ་ལུས་ཨ་ནི་ནང་མི་བུ་ཕྲུག་ཚོ་ལ་ང་ཚོས་གདུང་སེམས་མཉམ་སྐྱེད་ཀྱི་འཚམས་འདྲི་ཞུ་གི་ཡོད། ད་ད་གིན་གོང་དུ་གསུངས་ནང་བཞིན། གཞོན་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བསྟན་འཛིན་ཆོས་སྐྱིད་ལགས་ངེད་གཉིས་ད་ཟླ་བ་གཅིག་ལྷག་ཙམ་བྱང་ཨ་རི་གི་ད་ཤར་ནུབ་ཀྱི་ད་བོད་པ་འདུས་སྡོད་ཀྱི་ས་གནས་ཁག་ཅིག་ལ་སྐོར་སྐྱོད་བྱེད་ཡ་གོ་སྐབས་བྱུང་སོང་། དེ་གཙོ་བོ་ད་ཟླ་བ་སྔོན་མ་གི་ཚེས་པ་28དང་9ལ་གཞོན་ནུ་ལྷན་ཚོགས་ཀྱིས་ནིའུ་ཡོག་ལ། ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་གོ་སྒྲིག་འོག་ལ་རང་བཙན་ཚོགས་ཆེན་གྱི་སྐོང་ཚོགས་གནང་བ་རེད། དེ་དང་ཆབས་ཅིག་ལ་ནི་ད་ལྟ་བྱང་ཨ་རི་གི་ས་གནས་ཁག་དགུ་ཙམ་ལ་བཅར་ཟིན་པ་དང་། ལྔ་ཙམ་ལ་ད་ལྟ་བཅར་ཡག་ལྷག་བསྡད་ཡོད། དེ་འདྲ་བྱེད་དུས་ཁྱོན་བསྡོམས་པའི་ས་གནས་14ཅིག་ལ་ད་ལྟ་སྐོར་སྐྱོད་ཀྱི་ལས་རིམ་འགྲོ་གི་ཡོད་ལགས། ད་ལྟ་ཅིག་ཨ་རི་གི་ས་གནས་ག་ཚོད་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་བཙུགས་ཐུབ་ཡོད་རེད། ལགས་རེད། ད་ད་ལྟ་བར་དུ་སྤྱིར་བཏང་ཨ་རི་གི་ས་གནས་ཁག་12ཅིག་ལ་གཞོན་ནུ་ལྷན་ཚོགས་ཀྱི་ས་གནས་ཡོད་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་རིང་དྲུང་ཆེ་ལ་ངེད་གཉིས་སྐོར་སྐྱོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡུ་ཊ་ལ་ས་གནས་གཞོན་ནུ་གསར་པ་ཅིག་བཙུགས་བྱས་ནས་རྒྱུན་ལས་བདམས་ཟིན་པ་རེད། ཨ་ནི་དེ་ག་ནང་བཞིན་ཤི་ཀ་གོ་ལ་ད་སྤྱི་ཟླ་2པའི་ནང་ལོགས་ལ་རྒྱུན་ལས་གསར་འདེམས་བྱས་བྱས་ནས། ཨ་ནི་ས་གནས་གཞོན་ནུ་གི་ཡན་ལག་གསར་པ་ཅིག་བཙུགས་ཡག་ལ་ཐག་གཅོད་བྱུང་སོང་། ད་ད་ལྟ་སྤྱིར་བཏང་བྱས་ན་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ད་ད་ལྟ་ཅིག་ཚོགས་མི་ག་ཚོད་ཙམ་ཡོད་ན་ད། བོད་གཞོན་ལྷན་ཚོགས་1970ཐམ་པ་ལ་གསར་འཛུགས་གནང་བ་རེད། ད་ད་ལྟ་བར་དུ་ཚོགས་མི་35000ལྷག་ཙམ་ཡོད་རེད་ལགས། ལགས་སོ། དེ་ནས་བཀྲ་ཤིས་སྒྲོལ་མ་ལགས། ད་ད་ལྟ་ཅིག་དོན་གྲུབ་ལྷ་དར་ལགས་གསུངས་ན་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་རྒྱ་གར་དང་བལ་ཡུལ་གཅིག་པུ་མ་ཡིན་པའི་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཁག་བོད་པ་མང་པོ་ཅིག་ཡོད་རེད། དེ་ཚོ་རྦད་དེ་ཡན་ལག་ཚོགས་པ་དེ་འདྲ་བཙུགས་བྱས་ཚོགས་མི་མང་པོ་ཅིག་ཡོད་ཟེར་གྱི་འདུག་ད་གཞོན་ནུ་ལྷན་ཚོགས་དང་འདྲ་ཡི་ཅིག་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་ཅིག་བུད་མེད་ཚོགས་པ་རེད། བུད་མེད་ལྷན་ཚོགས་ད་ལྟ་ཅིག་ཚོགས་མི་ག་ཚོད་ཙམ་ཡོད་མེད་དང་། དེ་ནས་ཅིག་ད་ཡན་ལག་ཚོགས་པ་དེ་འདྲ་རྒྱལ་ཁབ་ག་ཚོད་ཙམ་ན་ཡོད་ན། ཐོག་མ་དེ་ད་རེས་དེ་ང་ཚོ་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་མཚོན་པའི་ཐོག་ནས་ངས་དེ་ནས་མར་འཚམས་འདྲི་ཞུ་ཡས་ཅིག་བྱས། ད་ག་ནང་བཞིན་ང་ཚོའི་ད་ལོའི་ལོ་ལ་ཡ་བོད་ནང་གི་ཛ་དྲག་གི་གནས་སྟངས་ཀྱི་ཐོག་ལ་ཡ་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་གདུང་སེམས་མཉམ་སྐྱེད་ཡོད་ཞུ་ཡས་ཅིག་ཞུ་ཡི་ཡིན། དེ་དང་མཉམ་དུ་ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱིས་ད་1959ཟླ་བ་3པའི་གི་ཚེས་12ལ་ཨ་ནི་བོད་རྒྱལ་ཁབ་འདི་ཆགས་འཇིག་གི་གཉན་འཕྲང་ཆེ་བའི་སྐབས་དེ་ལ་ཡ་ཨ་ནི་བུད་མེད་ཆོལ་ཁ་གསུམ་གྱི་བུད་མེད་ཡོད་དོ་ཅོག་གིས་རྒྱལ་ས་ལྷ་སའི་སྟེང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གི་ཁྲིམས་འགལ་གྱི་ཐོག་ནས་ཡ་བོད་དེ་འཛིན་བཟུང་བྱས་པ་ལ་ཡ་ཞི་བའི་ཐོག་ནས་ངོ་རྒོལ་བྱེད་ཡས་ཀྱི་ཆེད་དུ་ཨ་ནི་གསར་དུ་གསར་འཛུགས་བྱས་པའི་གི་བུད་མེད་ཀྱི་སྒྲིག་འཛུགས་ཅིག་ཆགས་ཡོད་རེད། ཨ་ནི་འདི་བུད་མེད་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་བསྡད་པའི་གི་ཨ་ནི་ག་རེ་ཟེར་རེད། ཆོལ་གསུམ་བུད་མེད་ཀྱི་སྒྲིག་འཛུགས་གལ་ཆེ་ཅིག་ཆགས་ཀྱི་ཡོད་རེད། དེ་ནས་1984་ལོ་ལ་ཡ་ཨ་ནི་རྒྱ་གར་ལ་སླར་གསོ་ཞུས་བྱས། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་ས་གནས་ཡན་ལག་56་ཡོད་རེད། 56་གི་ནང་ལ་ཡ་ཚོགས་མི་16000་བརྒལ་བ་ཅིག་ཡོད། ཨ་ནི་ད་ག་ནང་བཞིན་དེའི་ནང་ནས་མང་ཆེ་བ་དེ་རྒྱ་གར་བྱས། བལ་ཡུལ། འབྲུག་ད་ག་ནང་བཞིན་ཕྱི་རྒྱལ། ཨ་རི་བྱས། ཁེ་ན་ཌ། ཨོ་སི་ཀྲི་ལི་ཡ། ཨ་ནི་སུའི་ཙར་ལན་དེ་ཚོའི་ནང་ལ་ཁྱབ་ཡོད་ཞུ་ཡིན། ལགས་སོ། དེ་ནས་ད་ཅིག་བོད་པ་མང་ཤོས་ཅིག་ནུབ་ཕྱོགས་ཀྱི་ནང་ནས་ཨ་རི་ཆགས་ཀྱི་ཡོད་རེད། ཅིག་ད་ལྟ་ད་གཞོན་ནུ་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་ཅིག་ད་སྔོན་མ་ཅིག་ཡན་ལག་ཚོགས་པ་མེད་ས་དེ་ད་ལྟ་བཙུགས་པ་ཡིན། ད་ལྟ་ཁ་ཤས་ཅིག་བཙུགས་འཆར་ཡོད་ཟེར་གྱི་འདུག་ཅིག་ཡང་ད་བོད་ཀྱི་བུད་མེད་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་ཅིག་ཚོགས་པ་མེད་ས་དེ་འདྲ་ཅིག་རྒྱ་སྐྱེད་བཏང་ཡ་ར་དེ་འདྲ་འཆར་གཞི་གང་ཡོད་ན། ལགས། ད་ལྟ་ང་ཚོའི་གི་ད་འབྲུག་གི་ས་གནས་གཉིས་དེ་ང་ཚོས་ད་གསར་པ་བཙུགས་རྒྱུ་ཅིག་རེད། ད་ནང་བཞིན་ཨོ་སི་ཀྲེ་ལི་ཡ་ལ་ཡོད་རེད། དེ་གསར་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལ་ཡོད་རེད། ད་ནང་བཞིན་ད་ང་ཚོའི་གི་ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ས་གནས་ད་ལྟ་ཨ་སམ་ཕྱོགས་དེ་ནས་ཡང་ང་ཚོ་གི་ད་ཉེ་ཆར་གསར་དུ་བཙུགས་པ་དེ་འདྲས་ཆགས་ཀྱི་ཡོད་རེད། མ་འོངས་པ་ལ་ས་གནས་མེད་སའི་གི་གཞིས་ཆགས་ད་རྒྱ་གར་ནང་ལ་ཕན་ཆད་ཡོད་རེད། དེ་ཡིན་ནའི་ཕྱི་རྒྱལ་ཁག་ལ་ད་ཁྱབ་མེད་པ་དེ་ཚོ་ལ་ང་ཚོ་ས་གནས་བཙུགས་ཡས་ཀྱི་འཆར་གཞི་ཡོད་ཞུ་གི་ཡོད། ལགས་སོ། དེ་ནས་དོན་གྲུབ་ལྷ་དར་ལགས། ད་1979་ལོ་ཏེང་ཞའོ་ཕིང་གིས་རང་བཙན་མ་ཡིན་པའི་ང་ཚོ་ག་རེ་ཡིན་ན་སྐད་ཆ་བཤད་ཆོག་གི་རེད་ཟེར་བ་དེ་ནས་བཟུང་བས་ཅིག་ད་བཙན་བྱོལ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་དང་ཚང་མས་ཅིག་ད་བོད་རང་བཙན་དེ་མ་བརྩད་པ་བྱས་ནས་བོད་རྒྱ་གཉིས་མོས་ཀྱི་དབུ་མའི་ལམ་གྱི་ཐབས་ལམ་ཅིག་བཟུང་བས་ད་ལྟ་བར་དུ་ད་ཅིག་རྒྱ་ནག་གི་གྲོས་མོལ་གྱི་བོད་དོན་ཐག་གཅོད་བྱས་པ་འདི་འདྲ་སྲིད་བྱུས་ཅིག་ལག་ལེན་བསྟར་དང་བསྟར་བཞིན་པ་རེད། ཡིན་ན་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་དེ་ཡིན་གཅིག་མིན་གཉིས་དགོས་ཀྱི་འདུག་ཟེར། རང་བཙན་གྱི་ལྟ་བ་དེ་དཔེ་འདི་མཁྲེགས་པོ་འཛིན་བྱེད་དེ་འདྲ་བྱས། དེ་དཔེ་དེ་གཞོན་ནུ་ལྷན་ཚོགས་ཀྱི་ཡིན་གཅིག་མིན་གཉིས་རང་བཙན་གྱི་ལྟ་བ་དེ་དཔེ་དེ་མཁྲེགས་འཛིན་བྱེད་དགོས་དེ་ཅིག་དམིགས་བསལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། ལགས་རེད། འདུག་ཚེ་དེ་ལ་ད་བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ལོ་43་ལ་ད་ང་ཚོ་གི་རང་བཙན་འཐབ་རྩོད་ཀྱི་ལངས་ཕྱོགས་བརྟན་པོ་བྱེད་ཀྱི་ནས་འཛེམ་གྱི་འདིའི་ཐོག་ད་ལ་དཀའ་ལས་རྒྱབ་དགོས་ཀྱི་རྒྱུ་མཚན་གཙོ་བོ་ཅིག་གསུམ་ཡོད་རེད། དང་པོ་དེ་བོད་རང་བཙན་དེ་ང་ཚོའི་ལོ་རྒྱུས་ཀྱི་ཐོབ་ཐང་ཅིག་དང་བདེན་པ་ཅིག་རེད། གཉིས་པ་དེ་ད་ལྟ་བར་དུ་རྒྱ་ནག་གི་དབང་སྒྱུར་འོག་ལ་ང་ཚོ་ལོ་63་བསྡད་པའི་སྐབས་ལ་ང་ཚོ་ལ་ཁྲག་དང་མིག་ཆུ་གི་ལོ་རྒྱུས་ཅིག་མ་གཏོགས་གང་ཡང་རག་ཡོད་མ་རེད། དེ་ང་ཚོའི་རྒྱ་ནག་དང་མཉམ་གནས་ཀྱི་ཉམས་མྱོང་ཅིག་རེད། གསུམ་པ་དེ་མ་འོངས་བོད་མི་རིགས་ལ་རང་དབང་གི་བདེ་སྐྱིད་ཅིག་དང་མདུན་ལམ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རྒྱུ་མཚན་དེ་གསུམ་དེ་གཞི་ལ་བཞག་པའི་ཐོག་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་43་གི་ལངས་ཕྱོགས་དེ་འགྱུར་བ་ཡོད་མ་རེད་ལ། མ་འོངས་པ་ཡང་ལངས་ཕྱོགས་དེ་ག་རང་སྒང་ལ་ཤར་བསྐྱོད་བྱས་ཏེ་གཞོན་ནུ་ལྷན་ཚོགས་ཀྱི་འགྱུར་བ་མེད་དམིགས་ཡུལ་ཆགས་བསྡད་དགོས་ལགས། ད་དེ་འདྲ་ཅིག་མི་མང་པོ་ཅིག་གིས་ད་བོད་པའི་སྤྱི་ཚོགས་ནང་རྦད་དེ་ཅིག་ལངས་ཕྱོགས་ར་དེ་ཧ་མ་གོ་ཡིན་ན་འདྲ། ཧ་གོ་གི་ཡོད་ན་འདྲ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མཚམས་མཚམས་ཅིག་སྐྱོན་བརྗོད་དེ་འདྲ་ཡོང་གི་འདུག་ད་ཁོ་རང་ཚོ་རྦད་དེ་ཅིག་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་དང་འགལ་ཅིག་དེ་འདྲ་བྱེད་ཀྱི་ཡོད་རེད་ཟེར། དེ་འདྲ་ཡང་སྤྱི་ཚོགས་ནང་ཡོང་གི་འདུག་ཅིག་དེ་འདྲ་དཀའ་ངལ་དེ་འདྲ་བཀའ་མོལ་གནང་དེ་འདྲ་བྱེད་དུས་རྣམ་པ་ཚོ་ཅིག་སྤྱི་ཚོགས་ནང་ནས་ལས་ཀ་བྱེད་སྟངས་དེ་དཀའ་ངལ་འཕྲད་ཡ་དང་ཅིག་ཡང་ཅིག་འགྲེལ་བཤད་རྒྱག་ཡ་དེ་འདྲ་ཅིག་གནང་གི་ཡོད་པས། ལགས་རེད། ད་ལྟ་བཀའ་མོལ་དེ་བདེན་པ་རེད། ད་ང་ཚོ་གི་རྒྱལ་ཁབ་ཀྱི་འཐབ་རྩོད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་ལྟའི་ཆ་ལ་ལམ་དབུ་མ་དང་རང་བཙན་གྱི་དམིགས་ཡུལ་གཉིས་ཡོད་པའི་ཆ་ནས་དང་སྤྱི་ཚོགས་ནང་ལོགས་ལ་ད་ཁྱོན་ཡོངས་ནས་གོ་རྟོགས་ཀྱི་དཀའ་ངལ་དེ་འདྲ་གི་རྐྱེན་པས་ད་ལྟ་གོང་དུ་གསུངས་པ་ནང་བཞིན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་རྩོད་ཡ་དེ་རྒྱལ་བ་རིན་པོ་ཆེ་དང་གཞུང་ལ་གུས་བཀུར་མ་བྱས་པ་རེད་ཟེར་གི་བསམ་ཚུལ་དེ་འདྲ་གི་སྐྱོན་བརྗོད་དང་བཀའ་བཀྱོན་ཡོང་གི་ཡོད་རེད། དེ་སོགས་ཀྱིས་ང་ཚོས་ལས་ཀ་བྱེད་པའི་སྐབས་ལ་བསམ་བློ་གི་གནོན་ཤུགས་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་ང་ཚོའི་ཉམས་མྱོང་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ང་ཚོ་གི་བསམ་བློའི་ཐག་གཅོད་བྱེད་སྟངས་དེ་ག་འདྲ་ཅིག་རེད་ལབ་ན། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་འགན་ཁུར་གྱི་ནང་ལོགས་ལ་སོ་སོའི་གཞུང་དང་དབུ་ཁྲིད་ལ་བླ་ན་མེད་པའི་གུས་བཀུར་དགོས་ཡ་དེ་མ་རྩ་རེད། དེ་མ་རྩ་ལ་བཞག་པའི་ཐོག་ནས་མི་རེ་རེ་དང་སྒྲིག་འཛུགས་རེ་རེ་གི་རྣམ་དཔྱོད་ཚད་མཐོ་ཤོས་དེ་བེད་སྤྱོད་གཏོང་བྱས་ནས་རྒྱལ་ཁབ་ཀྱི་འཐབ་རྩོད་ལ་འགན་འཁུར་དགོས་པ་ཡིན་པའི་ཆ་ནས། གཞོན་ནུ་ལྷན་ཚོགས་ཀྱིས་སོ་སོའི་རྣམ་དཔྱོད་ཚད་མཐོ་ཤོས་དེ་ད་གིན་གོང་དུ་རྒྱུ་མཚན་གསུམ་གཞི་ལ་བཞག་བྱས་ནས་ང་ཚོའི་ཐག་གཅོད་དེ་དེ་ཡིན་དུས་ཙམ་པ་རེད། དེའི་ཐོག་ལ་ང་ཚོ་ཅིག་མ་འོངས་པར་འགྱུར་བ་འགྲོ་ཡ་དང་ཨ་ནི་ཕྱི་བཤིག་རྒྱག་གི་གནས་ཚུལ་རྩ་བ་ཉིད་ནས་ཡོང་གི་མ་རེད་ལགས། ལགས་སོ། དེ་ནས་བཀྲ་ཤིས་སྒྲོལ་མ་ལགས། ད་ཅིག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཆ་བཞག་པ་ཡིན་ན་ཁོ་རང་ཚོ་འདས་པའི་ལོ་40་ཐམ་པ་གི་ཅིག་བོད་དོན་འཐབ་རྩོད་ཀྱི་ལངས་ཕྱོགས་དེ་རང་བཙན་ཡིན་ཟེར་གསུངས་སོང་། དེ་ནས་ད་ཅིག་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཅིག་རང་བཙན་གྱི་དེ་ལངས་ཕྱོགས་དེ་འཛིན་གྱི་ཡོད་རེད་པས། དབུ་མའི་ལམ་གྱི་དེ་རྒྱབ་སྐྱོར་བྱེད་ཀྱི་ཡོད། བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་དེ་ག་རེ་རེད། ད་ལྟ་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཆ་བཞག་པ་ཡིན་ན། དབུ་མའི་ལམ་གྱི་ལངས་ཕྱོགས་ཀྱི་ཐོག་ནས་ང་ཚོ་གིས་འདི་ཞུ་གི་ཡོད་རེད། དེ་ཨ་ནི་ག་རེ་ཡིན་ཞུ་བ་ཡིན་ན། ང་ཚོས་ད་ལྟ་ཚོགས་ཆེན་ཐེངས་ལྔ་པའི་གི་ཐོག་ནས་ཡ་ཨ་ནི་ཚོགས་ཆེན་དེ་གི་ཐོག་ནས་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་འདི་ལ་ཡ་ཟིན་བྱས་སྲིད་བྱུས་འདི་འདུག་སེ་ཆགས་བསྡད་ཡོད་རེད། དེ་ག་རེ་ཡིན་ཞུ་བ་ཡིན་ན། སྤྱིར་བཏང་ང་ཚོ་གི་ད་བོད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་གི་ད་བོད་དེ་རྒྱལ་ཁབ་རང་བཙན་ཡིན་པའི་གི་ང་ཚོ་གི་ད་འདུག་སེ་ཆགས་བསྡད་ཀྱི་ཡོད་དེ། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། སྔོན་མ་ད་ལྟ་ང་ཚོ་བོད་རང་བཙན་ཡོད་པའི་སྐབས་ནས་རྒྱ་མི་གིས་འདུག་སེ་བྱས་ནས་བཙན་འཛུལ་བྱེད་པའི་སྐབས་དེ་ལ་50 58 59་ནང་ལ་ཡ་ཨ་ནི་ ང་ཚོ་གི་ད་བོད་རྒྱལ་ཁབ་དེ་རྒྱ་མི་གི་ཕྱོགས་ནས་ཡ་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོད་དུས་ཙ་ནས། ཨ་ནི་འདིའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་རྒྱལ་སྤྱིའི་ད་དཔེར་ན་མཉམ་འབྲེལ་རྒྱལ་ཚོགས་རེད། ད་ག་ནང་བཞིན་རྒྱ་གར་རེད། ཨ་རི་རེད། ཨིང་ལན་དེ་ཚོ་ལ་ཡ་ང་ཚོའི་རྒྱལ་ཁབ་ལ་ཡ་ཨ་ནི་རྒྱ་ནག་གི་ཕྱོགས་ནས་ད་ག་རེ་ཆབ་སྲིད་ཀྱི་ཉེན་ཁ་འདུག་རང་བཙན་གྱི་ཉེན་ཁ་འདུག་དེ་འདྲ་ཡིན་དུས་ཙ་ནས་ང་ཚོ་ལ་ཡ་ད་གང་ཅིའི་ཐད་ནས་རོགས་སྐྱོར་དགོས་ཡོད་ཟེར་ནས་ཕྱག་བྲིས་ཕར་སྙན་སེང་ཞུ་དུས་ཙ་ནས། དེའི་ཐོག་ལ་ཡ་རྒྱལ་ཁབ་སུ་གཅིག་གིས་ཨ་ནི་ག་རེ་ཟེར་རེད། དམག་དཔུང་ཐོག་ནས་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་རོགས་པ་བྱས་ཏེ་ཕྱིར་འཐེན་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ལ་ཚུར་འབྱོར་བ་ཡིན་ནའི་གི་ད་ལྟ་བར་དུ་ལ་ཡ་ག་རེ་ཟེར་རེད། ང་ཚོས་གི་ད་རང་བཙན་གཙང་མའི་ཐོག་ལ་ང་ཚོས་གི་འདུག་སེ་བསྡད་པ་ཡིན་ན་རྒྱལ་ཁབ་སུ་གཅིག་གིས་ང་ཚོ་ལ་ཁས་ལེན་བྱེད་མཁན་མེད་དུས་ཙ་ནས། ཨ་ནི་ད་ལྟའི་ཆ་ལ་ཡ་ག་རེ་ཟེར་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་འདི་ལ་བརྟེན་བྱས། ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ལག་པ་འཇུ་ས་ཡོད་པ་ཅིག་དང་རྒྱབ་སྐྱོར་ཡོད་པ་ཅིག་དེ་འདྲ་ཡིན་དུས་ཙ་ནས། དེའི་གི་ཐོག་ནས་ད་གང་ལྟར་ང་ཚོའི་གི་དོན་གཙོ་བོ་དེ་ཆབ་སྲིད་གལ་ཆེན་པོ་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ང་ཚོ་གི་ད་བོད་ནང་གི་ཛ་དྲག་གི་གནས་སྟངས་འདི་མྱུར་དུ་སྐྱབས་དགོས་ཡས་གཅིག་དང་། ག་རེ་ཟེར་རེད། ད་ང་ཚོའི་གི་རྒྱ་ནག་ནང་ལ་རྒྱ་ནག་བོད་ནང་གི་བོད་པ་དེ་ཚོ་གི་རིག་གཞུང་ཉམས་ཆག་འགྲོ་ཡས་བྱས། ད་ག་ནང་བཞིན་བཙན་བྱོལ་ལ་འབྱོར་བྱས། བཙན་བྱོལ་ནང་ལ་ཡང་ང་ཚོས་ལོ་རེ་ནས་ཟླ་བ་བྱས་བྱས་རིག་གཞུང་ཉམས་ཆག་འགྲོ་དུས་ཙ་ནས། མ་འོངས་པ་ལ་ང་ཚོའི་གི་བོད་དེ་ནི་ཆག་འཇིག་གི་དངོས་གནས་དྲང་གནས་ཀྱི་གཉན་འཕྲང་ཅིག་ཡོད་པའི་སྐབས་ལ་ཡ། ཨ་ལས་དང་པོ་འདི་སྲུང་སྐྱོབ་བྱས་ཏེ་ང་ཚོའི་གི་ཛ་དྲག་གི་གནས་སྟངས་ཅིག་ཡིན་དུས་ཙ་ནས། ཨ་ནི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་འཛིན་གྱི་ཡོད་རེད། དེ་ག་རེ་ཡིན་ཞུས་པ་ཡིན་ན། དེ་ལ་བརྟེན་པའི་གི་ཨ་ནི་ང་ཚོ་རྒྱལ་ཁབ་མང་པོ་ཅིག་གིས་དེ་ལ་ཡ་ད་རྒྱབ་སྐྱོར་བྱེད་མཁན་དང་། ཨ་ནི་རྒྱ་ནག་ཕྱོགས་ལ་ཡིན་ནའི་གི་གནོན་ཤུགས་སྤྲད་མཁན་མང་པོ་ཅིག་ཡོད་དུས་ཙ་ནས། ཁ་ཚ་དགོས་གཏུགས་ཀྱི་ཐོག་ནས་ང་ཚོ་གི་དེ་འདྲའི་ཅིག་གི་ཐོག་ལ་ཡ་ལངས་ཕྱོགས་འཛིན་གྱི་ཡོད་ཞུ་ཡ་ཡིན། ད་ཡིན་ན་བུད་མེད་ལྷན་ཚོགས་ཀྱི་ཚོགས་མི་མང་པོ་ཅིག་ཡོད་པ་དེ་ནང་ནས་མང་པོ་ཅིག་གཞོན་ནུ་ཚོགས་པ་དེ་འདྲ་བྱས་མྱོང་བ། ད་ཡིན་ན་གཞོན་ནུ་ཚོགས་པའི་ཚོགས་མི་ཡིན་པ་དེ་འདྲ་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཅིག་བུད་མེད་ཚོགས་པའི་ཚོགས་འདུ་ར་དེ་འདྲ་ཚོགས་པའི་སྐབས་ན་ཅིག་ང་ཚོའི་བུད་མེད་ཚོགས་པའི་ལངས་ཕྱོགས་དེ་ཡིན་གཅིག་མིན་གཉིས་རང་བཙན་གྱི་ལངས་ཕྱོགས་དེ་འཛིན་དགོས་ཀྱི་འདུག་ཟེར། དེ་འདྲ་ཚོགས་པའི་ནང་ཡང་ཅིག་གྲོས་བསྡུར་ཤུགས་ཆེན་པོ་ཡོང་གི་ཡོད་པས། དེ་འདྲ་ཡང་ཡོང་གི་ཡོད་ས་རེད་བ། ང་ཚོས་ད་ལྟ་ཚོགས་འདུ་ཚོགས་པའི་སྐབས་ལ་ཡ། དཔེར་ན་ང་ཚོས་ཚོགས་འདུ་འགན་འཛིན་ལྷན་ཚོགས་ཚོགས་དགོས་རེད། ད་ནང་བཞིན་ཚོགས་གཞོན་ཚོགས་དགོས་རེད། དེའི་སྐབས་ལ་ཚོགས་མི་ཚང་མ་ལོག་གི་100%གིས་ཨ་ནི་དབུ་མའི་ལམ་གྱི་ཐོག་ལ་ཡ་རྒྱབ་སྐྱོར་བྱས་ནས་འགྲོ་ཡའི་མོས་མཐུན་100%ཡོད་རེད་མ་གཞི། དེའི་ཐོག་ལ་ཡ་རང་བཙན་ལ་འགྱུར་བ་ཡོད་ལབ་ངས་ད་ལྟ་བར་དུ་ཚོགས་འདུའི་ནང་ལ་བགྲོ་གླེང་དེ་འདྲ་རྩ་བ་ཉིད་ནས་སླེབས་མེད་ཞུ་ཡིན། ལགས་སོ། དོན་གྲུབ་ལགས་དེ་ལ་ད་གིན་ཁྱེད་གོང་དུ་གསུངས་སོང་བ་དེ། འདི་ཨ་རིའི་ཕེབས་ཡ་གཙོ་བོ་དེ་རང་བཙན་གྱི་ཚོགས་འདུ་འདི་ཚོགས་པ་ཡིན། འདིའི་ཐོག་གཏམ་བཤད་འདྲ་དེ་འདྲ་ཅིག་ཡོང་བ་ཟེར། ཨ་ནི་དེ་མིན་པའི་ཅིག་ཁྱེད་རང་ཚོ་ཨ་རིའི་ས་གནས་མང་པོ་ཅིག་ཕེབས་ཡོད་ན་རང་བཙན་གྱི་སྐོར་གྱི་གཏམ་བཤད་མང་པོ་ཅིག་དེ་གཏམ་བཤད་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད། ལགས་རེད། ད་དེ་རིང་བྱང་ཨ་རིའི་སྐོར་ལ་སྐོར་སྐྱོད་ཞུ་བའི་སྐབས་ལ་བརྗོད་གཞི་གཙོ་བོ་དེ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་དང་མ་འོངས་མདུན་སྐྱོད་ཀྱི་ཁ་ཕྱོགས་སྐོར་ལ་ང་ཚོ་གིས་བཀའ་མོལ་ཞུས་པ་ཡིན། དེ་ཞུ་བའི་སྐབས་ལ་གཙོ་བོ་དེ་རང་བཙན་འཐབ་རྩོད་བྱེད་དགོས་ཀྱི་རྒྱུ་མཚན། ཨ་ནི་བྱེད་ཡག་གི་རིམ་པ། ཨ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ལ་ད་མི་མང་ངོས་ནས་དགོངས་ཚུལ་དང་དྲི་བ་ཁག་ལ་ང་ཚོས་གསལ་བཤད་ཞུ་ཡག་དེ་ག་ནང་བཞིན་བཙན་བྱོལ་བོད་གཞུང་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནུས་པ་ཚད་མཐོ་རུ་གཏོང་ཡག་ཆེད་དུ་ད་མི་མང་ལ་གོ་རྟོགས་ཀྱི་ལས་འགུལ་སྤེལ་ཡག་ད་ལྟའི་བོད་ནང་ད་རང་ལུས་མེར་སྲེག་གིས་མཚོན་པའི་ཛ་དྲག་གི་གནས་སྟངས་དེ་ཚོ་ལ་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་ལས་འགུལ་གྱི་རིམ་པ་ཚད་མཐོ་རུ་གཏོང་དགོས། ད་དེ་འདྲའི་གི་གོ་རྟོགས་ཀྱི་ལས་འགུལ་ཆེད་དུ་དེ་རིང་བཅར་གྱི་ཡོད་ལགས། དེ་མི་མང་གི་ངོས་ནས་ག་རེ་ཟེར་གྱི་འདུག་ད་ཁྱེད་རང་ཚོ་རང་བཙན་གྱི་དེ་གཏམ་བཤད་འདྲ་ ལགས་རེད། ད་མི་མང་ངོས་ནས་རྩ་བའི་ཅིག་གི་ལམ་དབུ་མ་དང་རང་བཙན་གྱི་གནད་དོན་གྱི་ཐོག་ལ་དྲི་བ་བཏང་མཁན་དེ་འདྲ་ད་རྒྱུན་ལྡན་ནས་ཡོད་བཞིན་པའི་གནས་སྟངས་ཅིག་རེད། མ་གཏོགས་སྤྱི་ཡོངས་ཀྱི་ད་གཞི་རིམ་མི་མང་གི་ནང་ལོགས་ལ་རང་བཙན་གྱི་མངོན་འདོད་དང་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལས་འགུལ་ལ་ཚད་མཐོན་པོའི་རྒྱབ་སྐྱོར་འདུག་ལགས། ལགས་སོ། དེ་ནས་བཀྲ་ཤིས་སྒྲོལ་མ་ལགས། ད་ད་ལྟ་དེ་དོན་གྲུབ་ལགས་དེ་ལ་གསུངས་པ་ཡིན་ན་མི་མང་གི་ངོས་ནས་ཡིན་ན་ཅིག་རང་བཙན་གྱི་དེ་མར་གཏམ་བཤད་བྱེད་དུས་ཚུར་རྦད་དེ་ཅིག་མི་མང་གི་ངོས་ནས་ཡིན་ན་བསམ་ཚུལ་ཉན་ཡ་དེ་གལ་ཆེན་པོ་རེད་ཟེར་གྱི་འདུག་དེ་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡིན་ན་ཅིག་ག་དུས་ཡིན་ན་དེ་ཅིག་མི་མང་ཟབ་སྦྱོང་སྤྲོད་ཡ་དང་དེ་འདྲ་ལས་འགུལ་མང་པོ་ཅིག་སྤེལ་གྱི་འདུག་ཁྱེད་རང་ཚོ་གི་ལས་འགུལ་མང་པོ་སྤེལ་བའི་སྐབས་དེ་ཅིག་མི་མང་ཕར་སྤེལ་ཅིག་ད་གོ་རྟོགས་ར་སྤེལ་དགོས་ན་གཙོ་ཆེ་དེ་ག་རེ་ག་རེ་སྤེལ་གྱི་ཡོད། དེ་ནི་མི་མང་གི་ངོས་ནས་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ལ་ཅིག་ལས་དོན་སྒྲུབ་ཕྱོགས་དེ་ག་རེ་ག་རེ་གསུང་གི་འདུག་དེ་ད་ལྟ་ང་ཚོའི་ཆབ་སྲིད་ལངས་ཕྱོགས་ཀྱི་ཐོག་ནས་ང་རང་ཚོའི་ཚོགས་མི་རེད། ད་ནང་བཞིན་ས་གནས་སྐོར་སྐྱོད་འགྲོ་བའི་སྐབས་ལ་མི་མང་གི་ངོས་ནས་ནི་གི་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་འདི་ནི་ཏག་ཏག་འགྲོ་གི་འདུག་ཨ་ནི་འདི་ལ་ཡང་རྒྱབ་སྐྱོར་ཡོད་ཟེར་འདྲ་བོ་དང་། ཨ་ནི་ང་ཚོའི་ངོས་ནས་ད་མི་མང་ལ་ཡང་ཆབ་སྲིད་གོ་རྟོགས་དེ་ག་རེ་ཟེར་ན་སྤྱིར་བཏང་གི་ང་ཚོའི་བོད་པའི་བཙན་བྱོལ་ནང་ལ་ཡང་བོད་མི་ངོ་རེ་མི་རེ་ངོ་རེ་གིས་ང་རང་ཚོ་གི་རྒྱུན་ལྡན་གྱི་ཆབ་སྲིད་ལ་ཡང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་དང་། ད་ནང་བཞིན་ད་གསར་འགྱུར་ཁག་ལ་ཡང་དོ་སྣང་སྤྲད་དགོས་ཡའི་སྐོར་དང་། ད་ནང་བཞིན་ཨ་ནི་ང་ཚོ་གི་ད་མང་བ་དེ་ག་རེ་ཟེར་རེད། ཤེས་ཡོན་གལ་ཆེན་པོ་ཡིན་པའི་ཐོག་ལ་ཡང་ང་ཚོ་གི་ཟབ་སྦྱོང་འདུག་སེ་བྱས་བྱས་འགྲོ་གི་ཡོད། དེའི་སྐབས་ལ་ཡང་མི་མང་གིས་གང་ལྟར་ད་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་སྐོར་ལ་ཡང་ཨ་ནི་རྒྱབ་སྐྱོར་གནང་གི་འདུག་མ་གཞི་དེའི་ཐོག་ལ་ཡང་བསམ་ཚུལ་ ག་རེ་ཟེར་ད་སྐྱོན་བརྗོད་བྱེད་མཁན་དེ་འདྲས་ད་ལྟ་བར་དུ་བྱུང་གི་མི་འདུག་ཞུ། ལགས་སོ། དེ་ནས་ད་དོན་གྲུབ་ལགས་ད་ལ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་འདས་པའི་ལོ་40་ལྷག་གི་ལོ་རྒྱུས་ཡོད་རེད་ལ། བུད་མེད་ལྷན་ཚོགས་ཡིན་ན་ད་དཔེ་ད་1959་ནས་ཚུགས་པའི་དེ་འདྲ་གི་དཔེ་ད་ལོ་རྒྱུས་ཡོད་རེད། ཚོགས་པ་འདི་གཉིས་ཀྱི་མི་འབོར་གྱི་ཆ་ནས་ཡིན་ན་རེད། ཅིག་ཤེས་ཡོན་གྱི་ཆ་ནས་ཡིན་ན་ནུས་པ་ཆེ་ཤོས་ཀྱི་ཚོགས་པ་གཉིས་གཅིག་རེད། ད་འདས་པའི་ལོ་50་ལྷག་གི་རིང་དེ་ད་བཙན་བྱོལ་བོད་གཞུང་དང་མང་གཙོ་བརྒྱུད་རེ་ནས་དེ་འདྲ་དཔེ་དེ་ཡག་ཐག་ཆོད་ཡོད་རེད། ཡིན་ན་ད་ལྟ་ཅིག་ཡར་རྒྱས་བཏང་བ་དེ་ལ་ཅིག་ཚད་མེད་པ་སོང་ཙང་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་རེད། བུད་མེད་ལྷན་ཚོགས་ཡིན་ན་དེ་ཚོ་དཔེ་དེ་ཆབ་སྲིད་དཔེ་དེ་ཅིག་ནུས་པ་ཆེ་རེ་བཏང་དགོས་ཡ་དང་། དེ་ནས་ཅིག་གཞུང་གི་དཔེ་དེ་སྒྲིག་འཛུགས་ཡག་རེ་བཏང་དགོས་ཡ་འདི་ཅིག་ནུས་པ་ག་རེ་ག་རེ་ཅིག་ཐོན་ཐུབ་དགོས་ཀྱི་འདུག་ག་རེ་ག་རེ་ཅིག་ཐོན་ཐུབ་ས་རེད། ལགས་རེད། དོ་ཚེ་དེ་ལ་ད་གལ་ཆེ་ཤོས་དེ་ད་ལྟའི་ཆ་ལ་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་དམངས་གཙོ་གི་སྒྲོམ་གཞི་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་དམངས་གཙོ་གི་སྒྲོམ་གཞི་ནང་ལོགས་ལ་མི་མང་གི་འགན་ཁུར་དང་ནུས་པ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གལ་ཆེ་ཤོས་དེ་མི་མང་གི་ཆབ་སྲིད་གོ་རྟོགས་དང་དམངས་གཙོའི་འགན་ཁུར་གྱི་གོ་རྟོགས་དེ་ཚད་མཐོ་རུ་གཏོང་རྒྱུ་ནི་ང་ཚོའི་དམངས་གཙོ་དེ་ད་དུང་ཡང་འཐུས་སྒོ་ཚང་རུ་གཏོང་དགོས་པ་དང་། ཨ་ནི་ཚད་མཐོ་རུ་གཏོང་དགོས་པ་དེ་ད་ང་ཚོ་གི་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས་གནས་སྟངས་དེ་གཞི་ལ་བཞག་པའི་ཐོག་ནས་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ལོ་རྒྱུས་དང་བདེན་པ་རྩ་འཛིན་དགོས་པ་དང་། ང་ཚོ་ལ་དགོས་ཡ་དེ་ག་རེ་ཡིན་པ། ང་ཚོའི་ནུས་པ་དེ་ག་རེ་ཡིན་པ། དེ་ལ་དབྱེ་ཞིབ་བྱེད་བྱས་ནས་ཨ་ནི་འཐབ་རྩོད་མདུན་སྐྱོད་བྱེད་ཡ་དེ་ད་འགན་ཁུར་གྱི་རིམ་པ་ཅིག་རེད་དྲན་འདུག་ལགས། མ་ད་དེ་ཟེར་དུས་ངས་ཟེར་དེ་འདི་ཡིན། ད་ཅིག་བོད་གཞོན་ནུ་ལྷན་ཚོགས་ཆ་བཞག་པ་ཡིན་ན་ཅིག་ད་ལྟ་ད་བོད་དོན་འཐབ་རྩོད་འདི་བྱེད་དགོས་དུས་བཙན་བྱོལ་བོད་གཞུང་སྒྲིག་འཛུགས་འདི་སྲ་བརྟན་ཅིག་བསྡད་ཡ་འདི་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་འདི་ཅིག་གཞུང་གི་སྒྲིག་འཛུགས་ར་འདི་འདྲའི་འོག་ནས་བྱེད་མ་ཐུབ་དེ་གཞོན་ནུ་ལྷན་ཚོགས་ར་དེ་ནས་ཡར་རྒྱས་བཏང་ཡ་ར་དེ་དཔེ་དེ་ག་རེ་ག་རེ་འདུག་ད། ལགས་རེད། ད་རྩ་བའི་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་དམངས་གཙོ་གི་ནུས་པ་དང་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་ནུས་པ་ཚད་མཐོ་རུ་གཏོང་ཡག་གི་ཆེད་དུ་1994་ལ་གཞོན་ནུ་ལྷན་ཚོགས་ངོས་ནས་ཆབ་སྲིད་ཚོགས་པ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་བཙུགས་བྱས་ནས་ད་ད་ལྟ་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་བགྲེས་ཡོལ་ཆ་ཚང་གནང་ཚར་བའི་རྗེས་ལ་གཞོན་ནུ་ལྷན་ཚོགས་ངོས་ནས་དེའི་སྒང་ལ་དབུས་རྒྱུན་ལས་ནང་ལོགས་ལ་གོ་བསྡུར་ཐེངས་མ་མང་པོ་བྱུང་སོང་། དེ་བྱུང་ཚར་བའི་རྗེས་ལ་ལོ་སྔ་མ་གི་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་གྲོས་གཞི་གཅིག་ལ་ང་ཚོས་ག་རེ་འཁྱེར་ཡོད་ཟེར་ན། ད་རྒྱལ་བ་རིན་པོ་ཆེ་བགྲེས་ཡོལ་ཆ་ཚང་གནང་ཚར་བའི་རྗེས་ལ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྔར་ལས་ལྷག་ཙམ་ག་རེ་བྱེད་ཡ་ཡོད་རེད་ཟེར་ང་ཚོས་དེ་འདྲ་གི་གྲོས་གཞི་འཁྱེར་ཡོད་རེད། གྲོས་གཞི་དེ་ལ་ད་རྗེས་ལ་འགན་འཛིན་ལྷན་ཚོགས་2011་ལ་ཚོགས་པའི་སྐབས་ལ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཆབ་སྲིད་ཀྱི་འགན་འཁུར་གྱི་ནུས་པ་དེ་ཚད་མཐོ་རུ་གཏོང་ཡ་ཆེད་དུ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚགས་ཚུད་རུ་གཏོང་ཡ་དང་། དེ་གི་དབུས་རྒྱུན་ལས་ཀྱི་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་རྒྱུན་ལས་གནང་ཟིན་པ་དེ་འདྲ་ངེས་པར་དུ་སླེབས་དགོས་ཀྱི་འདུག་ལབ་བྱས་ནས། ད་ད་ལྟའི་ཆ་ལ་འདྲ་བོ་ཆ་བཞག་ན་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཚོགས་གཙོ་དེ་བོད་གཞོན་ནུ་ལྷན་ཚོགས་ཀྱི་ཅན་དི་གར་ས་གནས་གཞོན་ནུ་གི་ཚོགས་གཙོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་བྱེད་དུས་ད་ང་ཚོ་གི་ད་ལྟ་མི་མང་གི་ནུས་པ་འདོན་སྤྱོད་བྱེད་ཡ་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནུས་པ་ཚད་མཐོ་རུ་གཏོང་ཡ་གི་ད་རིམ་པ་གལ་ཆེ་ཤོས་དེ་དམངས་གཙོ་གི་རིམ་པ་དེ་ཚད་མཐོ་རུ་གཏོང་ཡ་དེ་ང་ཚོ་གལ་ཆེ་ཤོས་བརྩི་གི་ཡོད། ལགས་སོ། བཀྲ་ཤིས་སྒྲོལ་མ་ལགས། ངའི་དྲི་བ་དེ་གཅིག་པ་ཡིན། ད་བུད་མེད་ལྷན་ཚོགས་ཆགས་པ་ཡིན་ན་གཞོན་ནུ་ལྷན་ཚོགས་ནང་ནས་ཀྱི་ཚོགས་མི་མང་པོ་དང་ཅིག་ཤེས་ཡོན་གྱི་ཆ་ནས་ཡིན་ན་རེད། ཅིག་མི་གི་སྟོབས་ཀྱི་ཆ་ནས་ཡིན་ན་ཚོགས་པ་ཆེ་ཤོས་དེ་རེད། ད་ཅིག་བཙན་བྱོལ་བོད་གཞུང་གི་མང་གཙོའི་ལམ་ལུགས་འདི་ཡར་རྒྱས་བཏང་བ་ལ་བུད་མེད་ཚོགས་པའི་ངོས་ནས་ཅིག་སྔོན་ཆད་མ་བྱས་པ་དང་སྔོན་ཆད་བྱེད་མ་ཐུབ་པ་ད་ལྟ་བྱེད་ཐུབ་པ་དེ་འདྲ་ག་རེ་ག་རེ་འདུག་རྣམ་པ་ཚོ་ངོས་ནས་ཅིག་དེའི་སྐོར་ལ་ཅིག་སྔོན་དང་མ་འདྲ་བའི་སྔོན་ལས་ལྷག་གི་དེ་ཤུགས་སྣོན་ག་རེ་ག་རེ་རྒྱག་གི་ཡོད། ད་ལྟ་ང་ཚོའི་གི་ངོས་ནས་ག་རེ་ཟེར་ན་དམངས་གཙོ་སྲ་བརྟན། སྤྱིར་བཏང་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་ཡ། བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་གལ་ཆེ་ཤོས་འདྲ་བོ་དེ་ག་རེ་མཐོང་གི་ལབ་ཡིན་ན། ད་ལྟ་དེ་མི་མང་ད་ང་རང་ཚོ་གི་ས་གནས་ཡན་ལག་ཡོད་སའི་ཁག་ལ་མི་མང་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡ། ང་ཚོ་གི་ད་རྒྱུན་ལས་གསར་པ་སླེབས་དུས་ཙམ་ནས་ལོ་3་གྱི་ནང་ལ་ཐེངས་མ་གཉིས་ས་གནས་སྐོར་སྐྱོད་ཀྱི་ང་ཚོ་གི་འགྲོ་ཡས་ཀྱི་དེ་ཅིག་ཡོད་རེད། དེའི་གི་ཐོག་ནས་ཨ་ནི་སོ་སོ་གི་མི་མང་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་སྤེལ་ཡས་རེད། ད་ནང་བཞིན་ཨ་ནི་ད་ལྟ་ག་རེ་ཟེར་ན་དམངས་གཙོ་ཡིན་པའི་ཆ་ནས་ང་ཚོས་གི་ད་འོས་བསྡུ་བྱེད་པའི་སྐབས་ལ་ཡ་མི་མང་པོ་ཅིག་གི་འོས་བསྡུ་བྱེད་སྟངས་དེ་ད་ལྟའི་ཆ་ལ་ཡིན་ན་གི་མང་པོ་ཅིག་མགོ་མ་ཚོས་པ་བྱས་འདུག་སེ་དཀའ་ངལ་འཕྲད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཀ་ནས་འོས་བསྡུ་ཆེན་མོའི་གི་སྐབས་ལ་ཡ་བུད་མེད་ལྷན་ཚོགས་འགན་འཁྱེར་བྱས་ཨ་ནི་མི་མང་ལ་ཡ་འོས་བསྡུ་འགྲོ་སྟངས་ཀྱི་ཐོག་ནས་སྤྱིར་བཏང་གི་ད་ང་ཚོས་གི་འོས་བསྡུ་འགྲོ་སྟངས་དེ་དེ་འདྲ་དེ་འདྲ་བྱེད་དགོས་ཡོད་པའི་གི་ང་ཚོས་གོ་རྟོགས་སྤེལ་ཏེ་ང་ཚོས་གི་ད་འོས་བསྡུ་གི་ལྷན་ཁང་གི་ཐོག་ལ་ཡ་ཕྱག་རོགས་ཞུ་བ་འདྲ་བོ་བྱས་བྱས་གོ་རྟོགས་འདུག་སེ་བྱས་ནས་སྤེལ་གི་ཡོད། དེ་སྤེལ་ཡ་དེ་གི་ད་མི་མང་ལ་ཡ་འོས་འགྲོ་སྟངས་ཀྱི་ཐོག་ནས་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་དཔེར་ན་ང་ཚོའི་གི་ས་གནས་སྐོར་སྐྱོད་འགྲོ་བའི་སྐབས་ལ་ཡ་དཔེར་ན་བུད་མེད་འདྲ་བོ་ས་གནས་གཉིས་ས་མིག་གཉིས་ཡོད་པ་དེ་མི་མང་མང་པོ་ཅིག་གིས་ད་ལྟའི་ཆ་ལ་ཡིན་ན་གི་གོ་བརྡ་ཡག་པོ་འཕྲོད་ཀྱི་མི་འདུག་དཔེར་ན་ས་གནས་ཁ་ཤས་ལ་འགྲོ་བའི་སྐབས་ལ་བུད་མེད་གཉིས་མ་གཏོགས་བླུག་ཆོག་གི་མ་རེད་ཟེར་ནས་དེ་འདྲས་ཀྱི་བཤད་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་ས་མིག་གཉིས་ལབ་དུས་ཙམ་ནས་ཡིན་གཅིག་མིན་གཅིག་ཁོང་ཚོས་ཀྱི་གོ་བ་དེ་ག་རེ་ལེན་གྱི་འདུག་ལབ་ན་ས་མིག་གཉིས་མ་གཏོགས་བླུག་མ་ཆོག་པ་འདྲ་བོ་ཅིག་དེ་འདྲས་ཀྱི་གོ་བ་ད་ལྟའི་ཆ་ལ་ཡིན་ན་གི་ དེ་འདྲས་སེ་གོ་ནོར་མང་པོ་ཅིག་ཐེབས་བསྡད་ཤག་དེའི་སྐབས་ལ་ང་ཚོ་གི་ད་འགན་འཁྱེར་བྱས་འོས་བསྡུའི་སྐབས་ལ་ཡ་ས་གནས་སྐོར་སྐྱོད་འགྲོ་དུས་འོས་བསྡུ་གི་ངོ་སྤྲོད་བྱེད་ཡ་དང་འོས་བསྡུ་གི་ལམ་ལུགས་བསླབ་སྟངས་དང་། ཨ་ནི་ད་ག་ནང་བཞིན་དབང་པོ་སྐྱོན་ཅན་ཡོད་པ་ཡིན་ན་མི་གཅིག་གིས་མི་གཅིག་ལ་རོགས་པ་བྱེད་ཡ་དང་དེ་འདྲའི་སྐོར་ལ་ཡ་དེ་གཅིག་བྱས། དེ་ནས་ད་འོས་བསྡུའི་སྐབས་ལ་ཡ་རྩིས་མེད་འགྲོ་སྟངས་སྐོར་ལ་ཡ་ད་ལྟའི་ཆ་ལ་ཡ་མགོ་ཡག་པོ་ཚོས་ཀྱི་མི་འདུག་དེ་བྱེད་དུས་ཙ་ནས་ཨ་ནི་འོས་བསྡུ་ལྷན་ཁང་གི་ཐོག་ནས་འོས་བསྡུ་ཆེན་མོ་མ་རན་གྱི་སྔོན་ལ་ཡ་ས་གནས་ལ་ཕེབས་བྱས་དངོས་གནས་དྲང་གནས་ཀྱི་འོས་བསྡུ་དེ་སྐོར་ལ་ཡ་འགྲེལ་བཤད་ཡག་པོ་ཅིག་རྒྱག་དགོས་ཡ་དེ་ང་ཚོའི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་ཡིན་ལབ་ན་རྩིས་མེད་འགྲོ་སྟངས་དེ་སྐོར་ལ་ས་གནས་འདྲ་མ་འདྲ་གི་ད་འགྲོ་སྟངས་འདྲ་མ་འདྲ་བྱས་བྱས་གཅིག་མཚུངས་འདྲ་བོ་ཞིག་ད་ལྟའི་ཆ་ལ་ཡོང་གི་མི་འདུག་ཞུ་དགོས་ལ། དེའི་ཐོག་ལ་ང་ཚོ་ས་གནས་སྐོར་སྐྱོད་འགྲོ་བའི་སྐབས་ལ་འགྲེལ་བཤད་གང་ཡོང་ཡོང་གིས་ང་ཚོས་ལམ་སྟོན་འདུག་ཟེར་ནས་ཞུས་བསྡད་ཡོད། ད་ཡིན་ན་ཅིག་འགྲེལ་བཤད་དེ་ཅིག་ད་ལྟ་བར་དུ་ལོ་མང་པོ་ཅིག་འགྲེལ་བཤད་བརྒྱབ་པ་རེད། ད་ངས་དེ་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བོད་ཀྱི་བུད་མེད་ལྷན་ཚོགས་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་མི་འབོར་མང་ཤོས་ཤེས་ཡོན་ཡག་ཤོས་ཀྱི་དཔེ་དེ་ཚོ་སྒྲིག་འཛུགས་གཉིས་རེད། ད་ད་ལྟ་བར་དུ་ཅིག་བུད་མེད་ལྷན་ཚོགས་ཀྱི་ཅིག་ཟབ་སྦྱོང་སྤྲོད་ཡ་དང་མི་མང་གོ་རྟོགས་སྤེལ་ཡ་དེའི་ཐོག་ནུས་པ་ཞེ་པོ་ཅིག་ཐོན་ཡོད་རེད། ནུས་པ་ཡག་པོ་ཐོན་ཡོད་རེད། ད་འདི་ལས་ལྷག་གི་ཅིག་དཔེར་ན་ཆ་བཞག་ན་གཞོན་ནུ་ལ་ཆ་བཞག་པ་ཡིན་ན་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཟེར་དེ་འདྲ་སྲིད་དོན་ཚོགས་པ་ཅིག་སྒྲིག་འཛུགས་ཀྱིས་དེ་འདྲ་གི་རྦད་དེ་ཅིག་ཆབ་སྲིད་ལམ་ལུགས་གསར་བ་གཏོད་ཡ་འདི་འདྲ་ཅིག་འདུག་ཅིག་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཡང་དེ་འདྲ་གི་རྦད་དེ་སྲིད་དོན་ཚོགས་པ་གསར་བ་བཙུགས་ཡ་སོགས་ར་ཅིག་དེ་འདྲ་གི་རྦད་ཅིག་ལམ་སྲོལ་གསར་བ་གཏོད་ཡ་ལ་སྔོན་ཆད་བྱས་མ་མྱོང་ལས་ཀ་བྱེད་ཡ་དང་དེ་ནས་བྱས་ཡོད་པ་ཚོ་ཤུགས་ཆེ་རུ་བཏང་ཡ་ཅིག་དེ་འདྲ་གི་ཐོག་ནས་ཅིག་ཟབ་སྦྱོང་ར་དེ་འདྲ་གཅིག་པོ་མིན་པའི་ངོས་ནས་ཅིག་ག་རེ་ག་རེ་གནང་ཡ་འདུག་ཅིག་འཆར་གཞི་ར་དེ་འདྲ་ཅིག་དགོངས་པ་བཞེས་ཀྱི་ཡོད་ན། ད་ལྟ་ང་ཚོའི་བུད་མེད་ལྷན་ཚོགས་ངོས་ནས་ད་ལྟ་ཆབ་སྲིད་ཀྱི་ཚོགས་པ་བཙུགས་ཡས་ཀྱི་དེ་འདྲའི་གི་དམིགས་ཡུལ་གང་ཡང་མེད། ད་ལྟ་ང་ཚོའི་གི་ཚོགས་པ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ཚགས་ཚུད་པོ་བཟོ་ཡས་དང་། ཡོད་བསྡད་པ་དེ་ཚོ་ལ་ཡ་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་བཏང་ཡས་བྱས། ད་ནང་བཞིན་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་ཟབ་སྦྱོང་ཆ་བཞག་པ་ཡིན་ན་ཟབ་སྦྱོང་རིམ་པ་བཞི་ཙམ་ཅིག་མར་ཕུལ་བསྡད་ཡོད་རེད། རྨང་གཞི་གི་ད་ནུས་སྟོབས་གོང་འཕེལ་བཏང་ཡས་ཀྱི་ཟབ་སྦྱོང་གཅིག་བྱས། ད་ནང་བཞིན་གཞོན་སྐྱེས་བུ་མོ་ཚོ་ལ་ཡ་ནུས་སྟོབས་གོང་འཕེལ་བཏང་ཡས་ཀྱི་ཟབ་སྦྱོང་གི་འཆར་གཞི་ཅིག་བསྒྲིགས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡང་ང་ཚོས་ཀྱི་ད་ལྟ་ཉེ་ཆར་རང་བུད་མེད་འགན་འཁུར་སྣེ་ཁྲིད་བྱས་བྱས་ཚད་མཐོ་བའི་འགན་འཁུར་སྣེ་ཁྲིད་བྱས་བྱས་ང་ཚོས་ཟབ་སྦྱོང་ཅིག་འདུག་སེ་ཕུལ་བསྡད་ཀྱི་ཡོད། དེ་ཚོ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་འདྲ་བོ་དེ་ག་རེ་འཛིན་དགོས་ཞུས་པ་ཡིན་ན། བུད་མེད་ད་སྤྱིར་བོད་པའི་སྤྱི་ཚོགས་ནང་ལ་ཡ་མི་འབོར་ཆ་བཞག་པ་ཡིན་ན་མི་འབོར་50%དེ་ང་ཚོ་བུད་མེད་ཀྱི་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་50%བུད་མེད་ཡིན་པའི་ཆ་ནས་ཨ་ནི་བུད་མེད་ཀྱི་ད་སྤྱི་ཚོགས་ཀྱི་ནང་ལ་ཡ་འདྲ་མཉམ་གྱི་འགན་འཁུར་བྱས་པ་ཡིན་ན་སྤྱི་ཚོགས་དེ་འདི་ག་ཚོད་ཀྱི་ཚགས་ཚུད་པོ་ཡོང་ཡས་ཅིག་དང་། ཨ་ནི་ད་ནང་བཞིན་རྒྱལ་སྤྱིའི་སྟེང་ལ་ཡ་རྒྱལ་སྤྱིའི་བུད་མེད་དང་འདྲ་མཉམ་གྱི་དཔུང་པ་འདྲ་མཉམ་གྱི་ཐོག་ནས་ཡ་སོ་སོའི་སྤྱི་ཚོགས་ཀྱི་ནང་ལ་འགན་འཁྱེར་བྱས། ཨ་ནི་ཕྱི་དང་ནང་གཉིས་ཆ་ལོག་གི་ཐོག་ལ་ཡ་འགན་འཁྱེར་བྱས་མིག་དཔེ་གསར་བ་སྟོན་ཡས་ཀྱི་རེ་བ་འདྲ་བོ་བརྒྱབ་བྱས་ང་ཚོས་ཚད་མཐོའི་གི་ཟབ་སྦྱོང་ཐེངས་ད་ལྟའི་ཆ་ལ་ཁ་སང་ཉེ་ཆར་རང་ཐེངས་མ་གསུམ་པ་དེ་མར་ལྡི་ལི་ལ་ཕུལ་བྱས་འདུག་སེ་རེད། དེ་ནས་ད་བཙུན་མའི་གི་ཐོག་ལ་ཡ་འགན་འཁུར་སྣེ་ཁྲིད་ཀྱི་ཟབ་སྦྱོང་ཅིག་ཕུལ་བསྡད་ཡོད་རེད། དེ་ཡང་ད་ལྟ་ཐེངས་མ་གཉིས་ཕུལ་ཚར་ཡོད་རེད། ཐེངས་མ་གསུམ་པ་དེ་ང་ཚོས་ད་ལྟ་ཡོང་རྒྱུ་གི་ཟླ་བ་བཞི་པའི་ནང་ལ་ཡ་ཕུལ་ཡས་ཀྱི་གྲ་སྒྲིག་བྱས་ནས་བསྡད་ཀྱི་ཡོད། དེ་ང་ཚོས་ཟབ་སྦྱོང་ཕུལ་ཡས་དེ་ད་ག་རེ་ཡིན་ཞུ་བ་ཡིན་ན་ཤེས་ཡོན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད་ལ། ཤེས་ཡོན་དེ་གལ་ཆེན་པོ་ཡིན་དུས་ཙང་ནས་སོ་སོ་གི་སྤྱི་ཚོགས་ནང་གི་བུད་མེད་དེ་ཚོ་ཤེས་ཡོན་གྱི་ཐོག་ནས་ཧྲ་ཏག་ཏག་ད་ག་ནང་བཞིན་ཆབ་སྲིད་གོ་རྟོགས་སྤེལ་ཡས་འདུག་བྱས་ནས་རྩིས་བྱས་ང་ཚོས་ཀྱི་ད་ཡོད་བསྡད་པ་འདི་ཡས་ནི་ང་ཚོས་སྲ་ཏག་ཏག་བཟོ་ཡས་ཅིག་མ་ཤོག་ད་ལྟའི་ཆ་ལ་ཡ་ཆབ་སྲིད་ཚོགས་པ་བཙུགས་ཡས་ཀྱི་དམིགས་ཡུལ་དེ་འདྲ་མེད་ཞུ་གི་ཡོད། ལགས་སོ། ནས་དོན་གྲུབ་ལགས་ད་ལྟ་ཁྱེད་རང་ད་བོད་གཞོན་ནུ་ལྷན་ཚོགས་ཀྱི་ལས་ཅིག་གྲུབ་འབྲས་གཙོ་བོ་ཅིག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ཟེར་སྲིད་དོན་ཚོགས་པ་ཅིག་བཙུགས་ཡས་དེ་ཡིན་གསུངས་སོང་། ཡིན་ན་ད་ཚོགས་པ་དེ་བཙུགས་རྗེས་ལོ་དགའ་རབ་ཅིག་ཕྱིན་ཡོད་པ་ཡོད། ཡིན་ན་ཅིག་ད་སྤྱི་འཐུས་འོས་འདེམས་ཡིན་ན་རེད། བཀའ་བློན་ཁྲི་པའི་འོས་འདེམས་ཡིན་ན་རེད། དངོས་གནས་དྲང་གནས་ཅིག་རྒྱལ་ཁབ་གཞན་པ་ནང་བཞིན་མང་གཙོའི་རྒྱལ་ཁབ་གཞན་པ་ནང་བཞིན་ཁ་གཏད་ཚོགས་པ་སོ་ར་ཅིག་དེ་འདྲ་ཅིག་གི་ལངས་ཕྱོགས་དང་དེ་འདྲ་ཅིག་གི་ངོ་བོའི་ཐོག་ནས་ཅིག་འགན་དེ་འདྲ་ར་ཅིག་འཁྱེར་ཐུབ་ཀྱི་ཡོད་ན་མེད་ན་བསམ་གྱི་དེ་འདྲ་ར་ཅིག་ང་ཚོ་ལྟ་ཚུལ་ཡོང་གི་འདུག་ད་ཚོགས་པ་ཡོད་པ་ཙམ་གྱིས་འགྲིག་གི་མ་རེད་དེ། བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ད་གཞོན་ནུ་གིས་བཙུགས་པ་ཡིན་ན་དེ་ཅིག་ནུས་པ་ཆེ་རེ་བཏང་ཡ། དངོས་གནས་དྲང་གནས་ཅིག་འོས་འདེམས་ར་དེ་འདྲ་མང་གཙོ་གི་ལས་རིམ་གྱི་ནང་ཅིག་མཉམ་ཞུགས་ཆེ་ཙམ་བྱེད་ཡ་དེ་ག་རེ་ག་རེ་བྱེད་ཡ་འདུག་ད་འདྲ་བ་དེ་ཅིག་ཚོགས་པ་ཡོད་པ་ཙམ་ཡང་མ་གཏོགས་ཅིག་ནུས་པ་དེ་འདྲ་འདྲ་ཅིག་ཐོན་མ་སོང་བསམ་བསམ་དེ་འདྲ་འདྲ་ཅིག་མི་མང་པོ་ཅིག་ཡོང་གི་འདུག་ཁྱེད་རང་དེ་ལྟ་ཚུལ་ག་རེ་འདུག་ལགས་རེད། རྡོ་རྗེ་ཚེ་བརྟན་ལགས་བདེན་པ་རེད། ད་ཅིག་གི་དམངས་གཙོ་ཚོགས་པའི་འགན་ཁུར་གྱི་ནུས་པ་ཚད་མཐོ་རུ་གཏོང་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་གཏོང་ཡ་ལ་ལས་འགུལ་དང་པོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཆབ་སྲིད་ཚོགས་པ་ངོས་ལེན་གནང་དགོས་ཀྱི་རེད། དེ་ད་ལྟའི་ཆ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལོགས་ལ་ཆབ་སྲིད་ཚོགས་པ་ངོས་ལེན་གྱི་གནས་སྟངས་དེ་མེད་དུས་ཙམ་པ་ལ། མ་འོངས་པ་ད་གོམ་པ་དང་པོ་དེ་གྲོས་ཚོགས་ངོས་ནས་གོམ་པ་རྒྱབ་དགོས་ཀྱི་གནས་སྟངས་ཅིག་རེད། ད་ད་ལྟ་བར་དུ་ཅིག་ཕྱོགས་འགལ་ཚོགས་པ་དང་གཞུང་འཛིན་ཚོགས་པ་གི་གནས་སྟངས་དེ་མེད་པའི་ཆ་ནས་གོང་དུ་གསུངས་པ་ནང་བཞིན་ཆབ་སྲིད་ཚོགས་པ་བཙུགས་པ་ནང་བཞིན་གྱི་ནུས་པ་ཅིག་མཐོང་ཐུབ་ཡོད་མ་རེད། དེ་བྱེད་དུས་ད་མ་འོངས་པ་ཆབ་སྲིད་ཚོགས་པ་གཞུང་འཛིན་ཚོགས་པ་དང་ཁ་གཏད་ཚོགས་པ་དགོས་ཡ་དང་དེའི་ངོས་ལེན་དེ་གྲོས་ཚོགས་ངོས་ནས་གནང་དགོས་ཡ་དེ་རིམ་པ་གཅིག་རེད། ད་ད་ལྟ་བར་དུ་དཔེར་ན་ད་ལྟའི་གི་གྲོས་ཚོགས་དང་བཀའ་བློན་ཁྲི་པའི་འོས་འདེམས་ཀྱི་ནང་ལོགས་ལ་གང་ལ་གང་འཚམ་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་ནུས་པ་ཐོན་ཡོད་རེད་དྲན་འདུག་དཔེར་ན་ད་ལྟའི་བཀའ་བློན་ཁྲི་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་བཀའ་བློན་གྱི་འོས་གཞི་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟའི་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་ནང་ལོགས་ལ་ཡང་རྒྱལ་ཡོངས་མང་གཙོ་ཚོགས་པ་གི་འོས་གཞི་གཏོང་བཞག་རྒྱུ་གི་སྤྱི་འཐུས་གང་ལ་གང་འཚམ་ཅིག་སླེབས་ཡོད་རེད། ཡིན་ན་ད་དེ་སོགས་ཀྱི་རིམ་པ་དེ་ད་དུང་ཡང་ཚད་མཐོ་རུ་གཏོང་དགོས་ཀྱི་དེ་ང་ཚོས་ངོས་ལེན་ཞུ་གི་ཡོད་ལགས། ལགས་སོ། དེ་ནས་བཀྲ་ཤིས་སྒྲོལ་མ་ལགས། ད་ད་ལྟ་ཅིག་དོན་གྲུབ་ལྷ་བདེ་ལགས་གསུངས་པ་ཡིན་ན་ཅིག་བཀའ་བློན་ཁྲི་པའི་འོས་འདེམས་ཡིན་ན་རེད། སྤྱི་འཐུས་འོས་འདེམས་སྐབས་ཡིན་ན་ཅིག་གཞོན་ནུ་ལྷན་ཚོགས་ཀྱི་གང་ལ་གང་འཚམ་གྱི་ནུས་པ་ཐོན་སོང་དེ་འདྲ་གསུང་གི་འདུག་ཅིག་བུད་མེད་ཚོགས་པ་གི་ཐད་ཀར་ཅིག་སྲིད་དོན་ཚོགས་པ་བཙུགས་པའི་དེ་འདྲ་གི་ཅིག་མེད་པ་ཡིན་ན། རྣམ་པ་ཚོ་གི་ཅིག་བཀའ་བློན་ཁྲི་པའི་འོས་འདེམས་སྐབས་ཡིན་ན་རེད། སྤྱི་འཐུས་འོས་འདེམས་སྐབས་ཡིན་ན་ཅིག་མི་མང་གི་གོ་རྟོགས་སྤེལ་ཡ་ར་དེ་འདྲ་གི་ཐོག་ནས་ད་འདས་པའི་བཀའ་བློན་ཁྲི་པའི་འོས་འདེམས་ཡིན་ན་རེད། དེ་ནས་སྤྱི་འཐུས་འོས་འདེམས་སྐབས་ཅིག་ནུས་པ་ག་རེ་ག་རེ་ཐོན་སོང་། དེ་ནས་ཅིག་མ་འོངས་པའི་འོས་འདེམས་ཀྱི་སྐབས་འདི་ལས་ལྷག་གི་ཅིག་ལེགས་སྐྱེས་ཕུལ་ཡ་ག་རེ་ག་རེ་འདུག་ཅེས་བསམ་གྱི་ཉམས་མྱོང་ག་རེ་ཐོབ་སོང་། ད་ལྟ་འདི་འདི་རེད་ལ། བཀའ་བློན་ཁྲི་པའི་གི་འོས་བསྡུའི་སྐབས་ལ་ཆ་བཞག་པ་ཡིན་ན་བུད་མེད་ལྷན་ཚོགས་ཀྱིས་ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་གནང་མྱོང་མེད་པའི་གི་ད་གསར་པ་ཅིག་ག་རེ་གནང་ཡོད་རེད་ཟེར་ན། ཚོད་ལྟའི་འོས་བསྡུ་ཅིག་ང་ཚོས་གི་གོ་སྒྲིག་ཞུས་ཡོད་རེད། ཚོད་ལྟའི་འོས་བསྡུ་འདི་གི་ཐོག་ནས་མི་མང་ལ་ཡང་གོ་རྟོགས་སྤེལ་ཡས་བྱས། ད་ནང་བཞིན་འོས་བླུགས་པའི་སྐབས་ལ་མི་མང་གི་ངོ་སྤྲོད་བྱེད་ཡས་དེ་བྱས། ཚོད་ལྟའི་འོས་བསྡུ་འདི་གི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡང་ཐུགས་ཕན་མང་པོ་ཅིག་གསོས་ཡོད་བསམ་གྱི་འདུག་ག་རེ་ཞུས་པ་ན་ཚོད་ལྟའི་འོས་བསྡུ་དེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་བྱུང་བའི་རྐྱེན་གྱིས་ཨ་ནི་ད་ལྟ་2011གི་ནང་ལ་ཡ་ཐའི་ལེན་ནང་ལ་ཡོད་པའི་གི་འབར་མའི་གི་མི་སེར་དེ་ཚོ་གིས་ཨ་ནི་བུད་མེད་ལྷན་ཚོགས་ཀྱིས་ཁྱེད་རང་ཚོ་གི་བཙན་བྱོལ་ནང་ལ་ཡ་བཀའ་བློན་ཁྲི་པའི་གི་ཨ་ནི་ག་རེ་ཟེར་རེད། ཚོད་ལྟའི་འོས་བསྡུ་དེ་ཚགས་ཚུད་པོ་ཞེ་པོ་ཅིག་གནང་སོང་། དེའི་འོས་བསྡུ་དེ་དཔེ་མི་སྲིད་ཀྱི་འགྲོ་སྟངས་དེ་ཡག་པོ་བྱུང་སོང་། དེ་འདྲའི་འདྲ་བའི་ཟབ་སྦྱོང་ཅིག་ང་ཚོ་ལ་ཡ་ནས་སྤྲད་དགོས་ཀྱི་འདུག་བྱས་བྱས་འབོད་སྐུལ་ཞུས་ནས། ང་ཚོ་འདི་ནས་ཀྱི་རྒྱུན་ལས་གཉིས་ཕར་ཐའི་ལེན་ལ་ཕེབས་བྱས་ཨ་ནི་འབར་མའི་གི་མི་སེར་དེ་ཚོ་ལ་ཡ་ཚོད་ལྟའི་འོས་བསྡུའི་སྐོར་ལ་ཟབ་སྦྱོང་ཕར་ཕུལ་བྱས་འདུག་བྱས་ནས་ད་མིག་དཔེ་འདྲ་བོ་ཅིག་སྟོན་ཐུབ་ཡོད་རེད། ད་ནང་བཞིན་ང་རང་ཚོ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན་གི་ཚོད་ལྟའི་འོས་བསྡུ་དེ་གི་ཐོག་ནས་ཨ་ནི་མི་མང་ལ་མི་ག་རེ་ཟེར་རེད་ད། མི་ངོ་སྤྲོད་བྱེད་ཡས། མི་བདམས་པའི་སྐབས་ལ་ཡ་ནི་ག་རེ་ཟེར་རེད། སོ་སོས་ཀྱི་ཚོད་དཔག་སླེབས་ཡས། ད་ནང་བཞིན་འོས་བླུག་སྟངས་ཀྱི་ཐོག་ནས་ཉམས་མྱོང་བསགས་ཡས། དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་བཀའ་བློན་ཁྲི་པའི་གི་འོས་བསྡུ་སྐབས་ལ་ཐུགས་ཕན་གསོས་པོ་ཞེ་པོ་ཅིག་བྱུང་ཡོད་བསམ་ནས་ཞུ་གི་འདུག་བསམ་གྱི་ཡོད། མ་འོངས་པ་ལ་ཡིན་ནའི་གི་དེ་འདྲས་ཀྱི་ད་འོས་བསྡུ་ཆེན་མོའི་སྐབས་ལ་འོས་བསྡུ་ཆེན་མོ་ག་དུས་བྱུང་པ་ཡིན་ནའི་དེའི་སྔོན་ལ་ཡ་ང་ཚོ་མི་མང་ལ་ཡ་གོ་རྟོགས་སྤེལ་ཡས་དེ་སྔར་ལས་ཨ་ནི་ཚགས་ཚུད་རུ་བཏང་ཡས་ཅིག་དང་ཨ་ནི་ག་རེ་ཟེར་རེད་ད། རྒྱ་ཆེ་རུ་བཏང་ཡས་ཅིག་མི་མང་ལ་དངོས་གནས་སྔར་ལས་ཀྱི་ད་ནུས་པ་ཐོན་པ་ཅིག་ལས་འགུལ་སྤེལ་ཞབས་ཕྱི་ཞུ་ཡས་དེ་ང་ཚོའི་གི་ད་འཆར་གཞི་ནང་ལ་ཡོད་ཞུ་གི་ཡོད། ལགས། དེ་རིང་ང་ཚོས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་བོད་དོན་འཐབ་རྩོད་ལ་འགན་འཁུར་འཁྱེར་སྟངས་དང་ནུས་པ་འདོན་སྟངས་བཅས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ལེ་ཚན་གྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་ཡིན། ལགས་སོ། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་འདི་འགོ་བཙུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོ་སོ་སོའི་དྲི་བ་ཡིན་ན་རེད། བསམ་ཚུལ་ན་ཐུང་ཙམ་གསལ་བོ་ཅིག་བརྗོད་གཞི་དང་འབྲེལ་བ་ཡོད་པ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་ང་ཚོ་ཨ་སམ་ནས་བྱམས་པ་ལགས་ཁ་པར་འདུག་བྱམས་པ་ལགས་ཁྱེད་རང་ཁ་པར་མཐུད་ཡོད། ལོ་ཐོག་མ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ནི་རྒྱལ་ཞེན་གྱི་དཔའ་བོ་དོན་གྲུབ་ལྷ་དར་ལགས་དང་། ད་ག་ནང་བཞིན་པའི་ཨ་ནི་ཅིག་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་ཀ་ལགས་ལ་ཨ་ནི་དགོང་དྲོ་བདེ་ལེགས་ཞུ་ཡས་དང་། ད་ལྟ་ངའི་དྲི་བ་འདི་ཨ་ནི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་མཆོག་ལ་ཆགས་ཀྱི་འདུག་ད་གིན་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་གོང་དུ་ག་རེ་གསུངས་སོང་ལབ་པ་ཡིན་པ་ཡིན་ན། ང་ཚོ་ཚོགས་པའི་ལྟ་གྲུབ་འགྱུར་བ་གཏང་དགོས་པའི་རྒྱུ་མཚན་ད་ལྟ་དབུ་མའི་ལམ་རེད། ལྟ་གྲུབ་འགྱུར་བ་གཏང་དགོས་པའི་རྒྱུ་མཚན་དེ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་ཨ་ནི་རྦད་དེ་ཛ་དྲག་གི་གནས་སྟངས་མང་པོ་ཅིག་ཆགས་ཡོང་པའི་ཆ་ནས་ཨ་ནི་འགྱུར་བ་བཏང་ཡོད་གསུངས་ཡོད་རེད། ད་ཚོགས་པ་འདི་ལ་ཆ་བཞག་པ་ཡིན་ན་ལྟ་གྲུབ་མེད་པ་ཡིན་ན་ཚོགས་པ་འདི་རོ་དང་གཅིག་པ་རེད། དེ་འདྲ་ཡིན་ཙང་ཁ་ཐུག་ལ་བོད་ཀྱི་གཞོན་ནུ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཀྱི་ཨ་ནི་གཅིག་བོད་ཀྱི་ཛ་དྲག་གི་གནས་སྟངས་ལ་བརྟེན་ནས་ལྟ་གྲུབ་འགྱུར་བ་བཏང་གནང་གི་ཡོད་ན། ད་དུང་མ་འོངས་པ་ལ་ཨ་ནི་བོད་ཀྱི་ཛ་དྲག་གནས་སྟངས་འདི་ཇེ་སྡུག་ཇེ་ཞན་དེ་ལས་སྡུག་རུ་འགྲོ་བ་ཡིན་པ་ཡིན་ན་དེ་དུས་ཁ་ཐུག་ལ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལྟ་གྲུབ་འདི་ད་ཡང་ལྟ་གྲུབ་ག་རེ་སྒང་ལ་འགྱུར་བ་གཏང་གི་རེད་པས་དེ་བཀའ་འདྲི་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་སྒྲོལ་མ་ལགས་ཐུང་ཙམ་ཅིག་གསུང་རོགས་གནང་། ལགས་སོ། དེ་ཡིན་ལ་ད་ལྟ་ཁོ་རང་གིས་གསུང་ཡས་དེ་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་དེ་འགྱུར་བ་བཏང་ཡས་དེ་སྐོར་ལ་ཡ་ང་ཚོ་ད་ལྟའི་གི་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བལྟས་ཤིང་འགྱུར་བ་བཏང་བ་ཅིག་རེད་ལ། རྒྱུ་མཚན་ལ་བརྟེན་ནས་རེད་ཟེར་ངས་ཞུ་རྒྱུ་མ་བྱུང་། ང་ཚོ་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་འདི་ང་ཚོ་སྒྲིག་གཞི་དང་མཐུན་པའི་ཐོག་ནས་ཨ་ནི་ག་རེ་ཟེར་རེད། ང་ཚོ་ཚོགས་ཆེན་སྐབས་ནས་ཡ་ཨ་ནི་དམ་བཅའ་བཞི་གི་ཐོག་ལ་ཡ་ཨ་ནི་དེ་སྐབས་ལ་ཡ་ག་རེ་ཟེར་ད་མང་མོས་འོས་བསྡུ་སྐོར་གྱི་སྐད་ཆ་ཅིག་བྱུང་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་དམ་བཅའ་འདི་གི་ཐོག་ལ་ཡ་བྱུང་ན་མང་མོས་འོས་བསྡུ་དེ་དགོས་མི་འདུག་གལ་ཏེ་གཉིས་མོས་ཀྱི་དགོས་པ་ཡིན་ན་ཨ་ནི་བུད་མེད་ལྷན་ཚོགས་ཀྱི་དམ་བཅའ་གསར་བ་ཅིག་ཡོད་བྱས། དམ་བཅའ་གསར་བ་དེ་ག་རེ་ཡིན་ལབ་པ་ན། རྒྱ་ནག་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་རྒྱལ་སྤྱིའི་ནང་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཟིགས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དུས་ནས་དུས་སུ་ཡེ་ཤེས་ཐུགས་ཐག་བཅད་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཐག་ག་རེ་བཅད་པ་འདི་ལ་ཡ་ཨ་ནི་བུད་མེད་ལྷན་ཚོགས་སྒྲིག་འཛུགས་ཀྱི་ངོས་ནས་ཡ་ཨ་ནི་ང་ཚོ་སྒྲིག་གཞི་ནང་བཞིན་གྱི་སྒྲིག་གཞི་གི་ནང་ལ་གསལ་བ་ནང་བཞིན་གྱི་ང་ཚོ་གི་ཤར་བསྐྱོད་ཞུ་གི་ཡིན་ཞེས་དམ་བཅའ་གསར་བ་ཅིག་ང་ཚོས་འདི་ག་ལ་ཚོགས་ཆེན་ལྔ་པའི་ཐོག་ནས་འདུག་སེ་ཕུལ་བྱས་ཐག་གཅོད་བྱུང་ཡོད་རེད། དེ་ཡིན་དུས་ཙ་ནས་ད་ལྟའི་ཆ་ལ་ཡ་ཨ་ནི་ག་རེ་ཟེར་རེད། ང་ཚོ་གི་ད་ལངས་ཕྱོགས་དེ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་བརྟེན་བྱས་འགྱུར་བ་བཏང་བ་ཅིག་མིན་ཞུ་ཡིན། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་རྡོ་རྗེ་ལགས་ཁ་པར་འདུག་རྡོ་རྗེ་ལགས་ཁྱེད་རང་ཁ་པར་ཐུག་ཡོད། ལགས། ངའི་དྲི་བ་དེ་དོན་གྲུབ་ལྷ་ཐར་ལགས་ཡིན། དོན་གྲུབ་ལྷ་ཐར་ལགས་ད་བོད་ཀྱི་གཞོན་ནུ་ཚོགས་པ་དངོས་གནས་དྲང་གནས་ཀྱི་ང་ཚོ་ཆབ་སྲིད་ཚོགས་པ་གི་འདི་འདྲའི་རླབས་ཆེན་པོ་ཡིན་པ་དང་འདི་འདྲའི་ལོ་མང་པོ་འགོར་ཡོད་པ་ད་གིན་སྔོན་ན་འགྲེལ་བཤད་བྱས་སོང་། དེ་ནི་དངོས་གནས་མངོན་གསལ་རེད། ཡིན་ན་ཡང་བོད་ཀྱི་གཞོན་ནུ་ཚོགས་པ་ངོས་ནས་ཨ་ནི་བོད་ནང་གི་བོད་མི་དང་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་ལ་བསམ་བློ་གཏོང་གི་ཡོད་རེད་ཡོད་མ་རེད། དེ་ཡོང་གཏོང་གི་ཡོད་པ་ཡིན་ན་ད་ལྟ་བར་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་སྤེལ་བ་ལ་ཟས་བཅད་ངོ་རྒོལ་དང་ཨ་ནི་མར་མེ་ཁྲོམ་སྐོར་གནང་བསྡད་དགོས་ཡོད་རེད། ཡིན་ན་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལྟ་བ་ནི་རང་བཙན་མ་འོངས་པ་དོ་ར་མེད་པ་རང་བཙན་ན་རང་བཙན་ལ་དེ་ཙམ་གྱི་ཨ་ནི་ཅིག་ལས་འགུལ་སྤེལ་ཡོད་བསྡད་ན་ནུས་པ་ཐོན་གི་རེད་མ་རེད། དེ་མིན་ན་ཨ་ནི་དེ་ལས་གཞན་གྱི་མ་འོངས་པ་ལས་འགུལ་ག་རེ་སྤེལ་ཡག་གི་འཆར་གཞི་ཡོད་པས་མེད་པས་ཟེར་འོ་དེ་ཡིན་ལགས། ལགས་སོ། ལགས་རེད། རྡོ་རྗེ་ལགས་བདེན་པ་རེད། བོད་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ད་ལྟ་ད་རང་བཙན་འཐབ་རྩོད་ཀྱི་ཆེད་དུ་ད་ཟས་བཅད་ལས་འགུལ་དང་ཞི་བའི་གོམ་བགྲོད་དེ་ག་ནང་བཞིན་ད་མར་མེ་ཁྲོམ་སྐོར་ལ་སོགས་པའི་ལས་རིམ་སྤེལ་གྱི་ཡོད་རེད། མང་པོ་ཅིག་གིས་དེ་སོགས་ཀྱི་ནུས་པ་ཐོན་གྱི་མ་རེད། ད་དེ་ག་རང་རང་བཙན་རག་གི་མ་རེད་གསུང་གི་ཡོད་རེད། ཡིན་ན་དངོས་ཡོད་གནས་ཚུལ་ང་ཚོ་གི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ད་དབུ་ཁྲིད་དང་མིག་དཔེ་ལྟ་ས་དང་པོ་དེ་སེམས་དཔའ་ཆེན་པོ་གན་དྷི་ཇི་རེད། སེམས་དཔའ་ཆེན་པོ་གན་དྷི་ཇི་གིས་རྒྱ་གར་རང་བཙན་འཐབ་རྩོད་གནང་བའི་སྐབས་ལ་ཡང་འཚེ་མེད་ཞི་བའི་ལས་འགུལ་གསུམ་རང་གནང་ཡོད་རེད། མཉམ་འབྲེལ་མི་བྱེད་པའི་ལས་འགུལ། ཞི་བའི་གོམ་བགྲོད། ཟས་བཅད་ངོ་རྒོལ། དེ་ལས་སྤྲོས་པ་གི་གང་ཡང་གནང་ཡོད་མ་རེད། དེ་འདྲ་ཡིན་པའི་ཆ་ནས་ལས་འགུལ་གྱི་རིམ་པ་དེ་ཚོ་རྒྱལ་སྤྱིའི་འཐབ་རྩོད་ཀྱི་ནང་ལོགས་ནས་ནུས་པ་ཐོན་ཡག་གི་ལས་འགུལ་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ཀྱི་གོམ་བགྲོད་དང་ཟས་བཅད་དང་མར་མེ་ཁྲོམ་སྐོར་ལ་སོགས་པའི་ལས་འགུལ་དེ་ཚོ་གིས་བོད་པའི་རང་བཙན་འཐབ་རྩོད་ཀྱི་ལས་འགུལ་མདུན་སྐྱོད་དང་ནུས་སྟོབས་ཚད་མཐོ་རུ་གཏོང་བ་ལ་རླབས་ཆེན་གྱི་གྲུབ་འབྲས་སོན་ཡོད་པ་ལ་ང་ཚོས་ངོས་འཛིན་དང་གདེང་སྤོབས་ཞུ་གི་ཡོད། ཡིན་ནའང་ད་མ་འོངས་པ་ཅིག་ག་རེ་ལབ་དགོས་རེད་ད། ཚད་མཐོ་རུ་གཏོང་ཡག་གི་འཆར་གཞི་ག་རེ་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ཚད་མཐོ་རུ་གཏོང་ཡག་གི་འཆར་གཞི་དེ་སྤྱི་ཡོངས་ནས་བོད་པའི་རང་བཙན་འཐབ་རྩོད་ཀྱི་ནུས་པ་ཚད་མཐོ་རུ་གཏོང་ཡག་ཆེད་དུ་2010་ལ་རྒྱལ་སྤྱིའི་རང་བཙན་ཚོགས་ཆེན་རྒྱས་པ་ཅིག་སྐོང་ཡག་གི་གྲོས་ཆོད་བཞག་ཡོད་པ་དང་། 2013་དེ་རྒྱལ་བ་སྐུ་ཕྲེང་13་པའི་རང་བཙན་གསལ་བསྒྲགས་གནང་བྱས་ནས་ལོ་100་འཁོར་གྱི་ཡོད་པའི་ཆ་ནས་བོད་གཞོན་ལྷན་ཚོགས་ཀྱིས་2013་དེ་རྒྱལ་སྤྱིའི་རང་བཙན་ལོ་ལ་ང་ཚོས་སྲུང་བརྩི་བྱེད་བྱས་ནས་དེའི་ལས་འཆར་གྱི་ཆེད་དུ་རང་བཙན་ཚོགས་ཆེན། བགྲོ་གླེང་། འགྲེམས་སྟོན། ཨ་ནི་བོད་པའི་རང་བཙན་གྱི་ལོ་རྒྱུས་ཀྱི་ད་ཅིག་ཡིག་ཆ་འགྲེམས་སྤེལ་བྱེད་ཡ་ལ་སོགས་པའི་ང་ཚོས་ལས་འགུལ་ཁག་ཅིག་བང་བསྒྲིགས་བྱས་ནས་ད་ལྟའི་ཆར་འགྲོ་བཞིན་པའི་གནས་སྟངས་ཆགས་ཡོད། སྤྱིར་བཏང་རང་བཙན་འཐབ་རྩོད་ཀྱི་རིམ་པ་ནང་ལོགས་ལ་རིམ་པ་གསུམ་ཅིག་ཡོད་རེད། དང་པོ་འཐབ་རྩོད་མ་བརླག་པ་བྱེད་བྱས་ནས་ཉར་དགོས་ཡ་དེ་རིམ་པ་དང་པོ་རེད། གཉིས་པ་དེ་གོ་སྐབས་གསར་བ་བྱུང་བའི་སྐབས་ལ་གོ་སྐབས་གསར་བ་དེ་ལེན་བྱས་ནས་འཐབ་རྩོད་མདུན་སྐྱོད་བྱེད་ཡ་དེ་རེད། གསུམ་པ་དེ་སོ་སོའི་འཐབ་རྩོད་ཀྱི་ནུས་པ་ཚད་མཐོ་ཤོས་ལ་སླེབས་པའི་སྐབས་ལ་མཐའ་མའི་ཐག་གཅོད་བྱེད་ཡ་གི་རིམ་པ་ཅིག་ཡོང་གི་རེད། མང་མོས་འོས་བསྡུ་ལ་སོགས་པའི་ཨིས་ཏི་མོར་ལ་བྱུང་ཡོད་རེད། ཤར་ཏི་མོར་ལ། ད་དེ་ག་ནང་བཞིན་ལྷོ་སུ་དན་ལ་བྱུང་ཡོད་རེད། ད་ད་ལོ་2013་ལ་རྒྱལ་ཁབ་གསར་བ་ཅིག་ཡོང་ཡ་དེ་སི་ཀོཊ་ལེནྜ་གི་ད་རང་ཐག་རང་གཅོད་ཀྱི་རིམ་པ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་རིམ་པ་ཅིག་བོད་པའི་འཐབ་རྩོད་ལ་སླེབས་ཀྱི་རེད། དེ་འདྲའི་སླེབས་པའི་སྐབས་ལ་ཨ་ནི་ བོད་མི་མང་ལ་ག་རེ་དགོས་ཀྱི་ཡོད་པ། བོད་རྒྱལ་ཁབ་ལ་ག་རེ་དགོས་ཀྱི་ཡོད་པ་དེ་རང་བཙན་རེད། དེ་འདྲ་ཡིན་པའི་ཆ་ནས་རང་བཙན་གྱི་ཐག་གཅོད་སྒང་ལ་འགྲོ་བྱས་ནས་ད་འཐབ་རྩོད་ཀྱི་རིམ་པ་གསུམ་དེ་བརྒྱུད་བྱས་ནས་ང་ཚོས་རང་བཙན་ལེན་དགོས་ཀྱི་རེད་དྲན་འདུག་ལགས་སོ། དེ་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་ནས་མགོན་པོ་ལགས་ཁ་པར་འདུག་མགོན་པོ་ལགས་ཁྱེད་རང་ཁ་པར་ཐོན་ཡོད། ལགས་སོ། ང་ད་ལྟ་དེ་འདི་ཡི་དོན་གྲུབ་ལྷ་དར་ལགས། ཨ་ནི་ཁ་སང་རླུང་འཕྲིན་ནང་ལ་ཡ་དོན་གྲུབ་ལྷ་དར་ལ་དྲི་བ་དྲིས་ལན་བྱེད་པའི་སྐབས་དེ་ལ་ཡ། ཨ་ནི་རང་བཙན་གྱི་ལངས་ཕྱོགས་འཛིན་མཁན་དེ་ཕ་རིགས་སྐྱེ་བ་མེད་པ་དང་ཚུ་རིགས་ལྷོད་པོ་མེད་པ་ཟེར་མཁན་ཞིག་བཀའ་སློབ་བཀའ་མོལ་ཞིག་གནང་སོང་། རྒྱུ་མཚན་གཅིག་དེ་རེད། ཨ་ནི་རྒྱུ་མཚན་གཅིག་ལ་ཡ། ཨ་ནི་བོད་རེ་བ་དང་རྒྱ་དང་ག་ཚོད་དོགས་པའི་བོད་ཟེར་ནས་གཏམ་དཔེ་ཞིག་བཀོད་དུས་ཙམ་པ་ལ་ཡ། དོན་གྲུབ་ལྷ་དར་ལགས་ཀྱིས་ཨ་ནི་ལན་ག་རེ་བརྒྱབ་སོང་ཟེར་ན། ང་ཚོ་གིས་རྒྱ་མི་ལ་ཡིད་ཆེས་བྱས་པ་དང་རེ་བ་བྱས་པ་ཡིན་ན། ཨ་ནི་ང་ཚོ་དངོས་གནས་ཐོག་ནས་ཕུང་གི་རེད། ང་ཚོ་བོད་པའི་གི་བོད་པ་ལ་རེ་བ་བྱེད་དགོས་ཀྱི་རེད། ཡིད་ཆེས་བྱེད་དགོས་ཀྱི་རེད། ང་ཚོ་བོད་པའི་བོད་པ་ལ་ཡིད་ཆེས་བྱས་པ་ཡིན་ན་རེ་བ་དེ་ནི་དེ་ནང་ཡང་བརླག་གི་མ་རེད་ཟེར་ནས་ལན་ཅིག་བསྐྱོན་གནང་སོང་། དེ་འདྲ་ཡིན་ཙང་གཞོན་ནུ་གིས་ག་དུས་ཡིན་ན་ལ་རྒྱ་མི་ལ་རེ་བ་བཅོལ་གི་མེད་པ་དང་ཡིད་ཆེས་བྱེད་གི་མེད་པ་དེ་གསལ་པོ་རྣམ་པ་བསྟན་པ་རེད། ཡིན་ན་ཡང་ཁོང་གིས་ལ་ངས་ད་ལྟ་ཁོ་རང་ལ་ཞུ་ཡ་དེ་ལ་ཡ་དྲི་བ་ག་རེ་ཡིན་ཟེར་ན། ད་ང་ཚོ་བོད་པའི་ནང་ལོགས་ལ་ཡ་རེ་བ་བྱེད་པ་དང་ཡིད་ཆེས་བྱེད་པ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ཙང་། རེ་བ་བྱེད་པ་ཙམ་གྱིས་མ་ཡིན་པ། ང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་ཡ་ད་ལམ་ཁ་གི་རིམ་པ་འདྲ་བོ་དེ་ག་འདྲ་ཞིག་བྱེད་འདུག་གི་བསྟན་གི་ཡོད། ག་འདྲ་ཞིག་འགྲིག་གི་ཡོད། ད་མ་ལག་ལེན་གཉིས་ལ་ཡ་ག་འདྲ་ཞིག་རང་བཙན་ཐོག་འགྲོ་བ་ཡིན་ན། ཨ་ནི་ལག་ལེན་གཉིས་ལ་ལྟོས་ལ་ཡ་རིམ་པ་ག་འདྲ་ཞིག་སྒྲིག་དགོས་ཀྱི་རེད། ཨ་ནི་མི་མང་ནང་ལ་གོ་རྟོགས་ག་འདྲ་ཞིག་སྤེལ་དགོས་ཀྱི་རེད། ཤུགས་ག་འདྲ་ཞིག་རྒྱག་དགོས་ཀྱི་རེད། རེད་བ། ལམ་ཁ་ག་འདྲ་ཞིག་སྟེང་འགྲོ་དགོས་ཀྱི་རེད། ད་ང་ཚོ་རྒྱ་ནག་ལ་ཡིད་ཆེས་བྱས་མེད་པ་ཡིན་ཙང་། ལགས་སོ། རྒྱ་ནག་ལ་ཡིད་ཆེས་བྱས་མེད་པ་ད་འོ་ད་ཅིག་དཀའ་ངལ་གསལ་པོ་ཞིག་སྐྱོན་རོགས་གྱིས། བློ་ཕམ་ཅིག་ལ་ཡ་ཁ་ཚོ་ཕ་རི། ལགས་སོ། ཁྱེད་རང་འདི་གསལ་པོ་ཆགས་སོང་། ད་དྲི་བ་དེ། ཏན་ཏན་ང་བློ་ཕམ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་ཁྱེད་ལན་ཐོངས་ཟེར། ལགས་རེད། ད་ཕ་རི་རང་བཙན་རྩོད་ཡ་དེ་ཕ་རི་སྐྱོ་བ་མེད་པ་ཚུ་རི་ལེགས་པོ་མེད་པ་ཡོང་གི་རེད་ལབ་དེ་ངས་ཞུ་བའི་གནས་སྟངས་ཅིག་མ་རེད་དེ། ཨ་རིའི་རླུང་འཕྲིན་ཁང་གིས་ང་ལ་དྲི་བ་གནང་བའི་སྐབས་ལ་དྲི་བ་དེ་ང་ལ་གནང་རྒྱུ་ཅིག་རེད། དེ་ལ་ངས་ལན་དེ་ད་གིན་ཁྱོད་རང་གིས་གསུངས་པ་ནང་བཞིན་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་རང་བཙན་རྩོད་ཡ་དེ་དམིགས་ཡུལ་དང་ཕུགས་བསམ་རེ་བ་དང་གདེང་སྤོབས་ཡོད་རྒྱུ་ཅིག་གི་འཐབ་རྩོད་ཅིག་བྱེད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ང་ཚོས་ག་རེ་བྱེད་ཡ་ཡོད་རེད་གསུང་བའི་སྐབས་ལ། ང་ཚོ་གི་རང་བཙན་འཐབ་རྩོད་ཀྱི་རེ་བ་དེ་རྒྱ་ནག་གི་འགྱུར་བ་ལ་སྒུག་བསྡད་ཡ་ཅིག་མ་རེད། རྒྱལ་སྤྱིའི་རྒྱབ་སྐྱོར་ཡོད་མེད་ལ་སྒུག་བསྡད་ཡ་ཅིག་མ་རེད། ང་ཚོ་གི་རེ་བ་ཆེ་ཤོས་དེ་བདེན་པ་ལ་ཡིད་ཆེས་དགོས་ཀྱི་རེད། བདེན་པ་དེ་རང་བཙན་རེད། ལོ་རྒྱུས་ཀྱི་ཆ་ནས། གཉིས་པ་དེ་བོད་མི་རིགས་ཀྱི་སྙིང་སྟོབས་དེ་ཧང་སང་གི་རླབས་ཆེན་གྱི་མི་རིགས་ཅིག་རེད། དེ་ཡིན་པ་དེ་མི་95་གི་རང་ལུས་མེ་ལ་བསྲེགས་པའི་གནས་སྟངས་དེ་ནི་ང་ཚོ་ལ་ར་སྤྲོད་བྱས་ཚར་བ་རེད། དེ་འདྲ་ཡིན་པའི་ཆ་ནས་རེ་བ་རྒྱབ་ཆོག་ཡ་གི་མི་རིགས་ཅིག་རེད་ལ། རེ་བ་རྒྱབ་ཆོག་ཡ་གི་གཞི་རྩ་དེ་ལོ་63་འཛམ་བུ་གླིང་གི་དམར་ཤོག་གི་ད་རྒྱལ་ཁབ་ཆེ་ཤོས་མི་འབོར་མང་ཤོས་དེའི་འོག་ལ་མི་ས་ཡ་6་གཅིག་པུ་གི་འཐབ་རྩོད་གསོན་པོ་ཉར། དབུ་ཁྲིད་སྲུང་སྐྱོབ་བྱེད། གཞུང་སྲུང་སྐྱོབ་བྱས་ནས་བསྡད་ཡོད་རྒྱུ་དེ་ང་ཚོའི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་དེ་ག་ནང་བཞིན་2008་ནས་འགོ་བཙུགས་བྱས་ནས་ད་བོད་པའི་འཐབ་རྩོད་དེ་རྒྱལ་སྤྱིའི་ནང་ལོགས་ལ་རིམ་པ་ཚད་མཐོན་པོ་ཞེ་པོ་ཅིག་ལ་མདུན་སྐྱོད་བྱེད་ཀྱི་ཡོད་རེད། དེ་ཚོ་ལ་གཞི་བཞག་པའི་ཐོག་ནས་ང་ཚོ་གི་རེ་བ་དེ་བོད་མི་རིགས་ལ་རྒྱབ་ཆོག་ཡ་གི་རིམ་པ་ཅིག་དེ་ཆགས་བསྡད་ཀྱི་ཡོད་རེད། རྒྱབ་དགོས་ཡ་དེ་ངས་ད་གིན་ཞུས་པ་ནང་བཞིན་བོད་མི་རིགས་ལ་མ་འོངས་པ་གདེང་ཚོད་ཡོད་རྒྱུ་གི་མདུན་ལམ་ཅིག་དགོས་ཀྱི་རེད། གདེང་ཚོད་ཡོད་རྒྱུ་གི་མདུན་ལམ་དེ་རྒྱ་ནག་དམར་ཤོག་ཆགས་ཀྱི་ཡོད་ན་ར་དམངས་གཙོ་ཆགས་ཀྱི་ཡོད་ན་རྒྱ་མིའི་འོག་ལ་བསྡད་ཐུབ་ཡ་གི་གནས་སྟངས་ཅིག་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་བོད་དེ་བོད་མིའི་ལག་པ་ལ་གནས་དགོས་ཡ་དེ་ང་ཚོ་གི་མདུན་ལམ་རེད། གནས་ཚུལ་དེ་ཚོ་ལ་གཞི་བཞག་བྱས་ནས་ང་ཚོས་རེ་བ་རྒྱབ་ཀྱི་ཡོད་པ་དང་རེ་བ་དེ་ཡང་གདེང་ཚོད་ཡོད་རྒྱུ་གི་རེ་བ་རྒྱབ་ཀྱི་ཡོད་ཞུ་གི་ཡོད། ལགས་སོ། དེ་ནས་ང་ཚོ་རྡ་རམ་ས་ལ་ནས་ཚེ་རིང་ལགས་ཀྱི་འདུག་དེའི་རྗེས་ནས་ད་ལྟ་ཁ་པར་མང་པོ་ཅིག་འདུག་དེ་ནས་གཅིག་ལེན་གྱི་ཡིན། དང་པོ་ཚེ་རིང་ལགས་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས། ང་ཁ་པར་དེ་དོན་གྲུབ་ལྷ་དར་ལགས་ལ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་སྔོན་མ་ང་ཚོ་ཨ་ནི་རང་བཙན་དང་ཨ་ནི་དབུ་མའི་ལམ་རང་ཐག་རང་གཅོད་བདེན་པའི་ཨུ་ཚུགས་དེ་འདྲ་བྱས་ནས་ཨ་ནི་ང་ཚོ་མང་ཚོགས་ཀྱིས་འོས་བསྡུ་བྱས་ནས་ཨ་ནི་དབུ་མའི་ལམ་ལ་བརྒྱ་ཆ་84་ལྷག་ཙམ་ཅིག་གིས་ཨ་ནི་དེ་རྒྱལ་ཁ་ཐོབ་ཡོད་རེད། ཨ་ནི་ད་ལྟ་ཨ་ནི་དོན་གྲུབ་ལྷ་དར་གྱིས་ཨ་ནི་མང་ཚོགས་ཀྱི་ཨ་ནི་ནུས་པ་དང་ཨ་ནི་གོ་རྟོགས་སྤེལ་ཡག་གི་དོན་དག་ལ་ཞུ་གསུང་གི་འདུག་ཨ་ནི་སྔོན་མ་མི་བརྒྱ་ཆ་84་ལྷག་ཙམ་ཅིག་གིས་ཨ་ནི་འོས་ཤོག་ཐོབ་རྒྱུ་དེ་ཨ་ནི་ད་ལྟ་ཨ་ནི་རང་བཙན་སྒང་ལ་འགྲོ་བ་ཡིན་ན་ཨ་ནི་མང་གཙོའི་ཁེ་དབང་ལ་སྲུང་སྐྱོབ་མ་བྱས་པར་འགྲོ་གི་མ་རེད་པས་ཞེས་འདི་དང་བཅར་འདྲི་ཞུས། ལགས་སོ། དེ་ནས་ང་ཚོ་དེ་ལན་མ་ཐེབས་གོང་ང་ཚོ་དེ་རྒྱ་གར་ནཱ་ག་ལེནྜ་ནས་ཨ་ཞང་ལྷག་པ་ཚེ་རིང་ལགས་ཁ་པར་འདུག་ལྷག་པ་ཚེ་རིང་ལགས་ཁྱེད་རང་ཁ་པར་ཐོན་ཡོད། ནཱ་ག་ལེནྜ་ནས། ལགས་སོ། ཐུགས་རྗེ་གནང་། ང་དེ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་ང་དྲི་བ་ཞུ་ཡ་ཡོད། ལགས་སོ། གསུང་རོགས་གནང་། ལགས་འོང་། བུད་མེད་ལྷན་ཚོགས་གཙོ་ད་ཅི་གསུངས་སོང་། ད་ང་ཚོ་ད་ལྟ་བོད་ཀྱི་ཛ་དྲག་གི་གནས་ཚུལ་ཐོག་ལ་བལྟས་ནས་ང་ཚོའི་དབུ་མའི་ལམ་གྱི་ལངས་ཕྱོགས་ལ་བལྟས་ནས་ལངས་ཕྱོགས་དེ་བོད་ཀྱི་ཛ་དྲག་གནས་ཚུལ་ལ་བལྟས་ནས་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་ཕྱིན་ཡིན་གསུངས་སོང་བ་ལ། ལགས་སོ། དྲི་རོགས་གནང་ཁྱེད། ལགས་འོང་། ཡིན་ནའི་ད་མ་འོངས་ཀྱི་ད་བོད་ཀྱི་ཛ་དྲག་གནས་ཚུལ་དེ་དེ་ཚོ་དུས་རུང་གི་ཇེ་སྡུག་ཏུ་འགྲོ་སྲིད་ཀྱི་རེད། སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་། རྒྱལ་བ་རིན་པོ་ཆེ་ང་ཚོའི་ད་ལྟའི་མེད་དུ་མི་རུང་བ་སངས་རྒྱས་པ་རེད། ཚེ་འདི་ཕྱི་གཉིས་ཀྱི་སངས་རྒྱས་རེད། ཁོང་གིས་གསུངས་པ་དེ་འཛམ་གླིང་འདི་ཞི་བདེ་ཡོང་ང་ཆེད་དུ་གསུང་གི་ཡོད་རེད། བྱས་ཙང་རྒྱལ་ཁབ་གཅིག་གི་ ཐོག་ལ་ཡིན་ན་ད་འགྲོ་བ་མིའི་གི་ད་འཛམ་བུ་གླིང་གི་ཚེ་འགྲོ་བ་མིའི་འཐབ་རྩོད་སེམས་ཅན་ཐམས་ཅད་ཆེད་དུ་གསུང་གི་ཡོད་དུས། ང་ཚོའི་བོད་ཀྱི་འཐབ་རྩོད་དེ་བོད་མི་རང་ལ་རང་དབང་རང་སོ་སོ་རང་ལ་ལས་འགན་འཁྲི་ཡོང་དུས་སྐབས་དང་ག་པར་འགྱུར་དགོས་པ་དེ་གནས་ཚུལ་དེ་སོ་སོས་ཐག་བཅད་ཡ་ཅིག་ལས་འགན་ཅིག་ཆགས་ཡོད་རེད། ང་རང་བསམ་ཚུལ་དེ་རེད་ཅིག་གཅིག་ནས་ད་ལྟའི་ང་ཚོའི་གི་བོད་མི་ལངས་ཕྱོགས་དེ་སྡུག་ག་རེད་ཟེར་ཡ་རྩ་བ་དེ་མེད་དེ། ནས་གཅིག་གི་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་ག་རེ་གསུང་ན་ད་ག་རང་འགྲོ་གི་ཡིན། ཉལ་གསུང་ན་ཉལ་གི་ཡིན། བསྡད་གསུང་ན་བསྡད་གི་ཡིན་ཟེར་ཡ་དེ་ཏོག་ཙམ་མ་འགྲིག་རེད་བསམ་གི་འདུག་ལགས་སོ། ཁྱེད་རང་དྲི་བ་དེ་གསལ་བོ་ཆགས་སོང་། ལགས་སོ། ཐུགས་རྗེ་གནང་། ཁྱེད་རང་དེ་གསལ་བོ་ཆགས་སོང་། ཨ་ནི་དོན་གྲུབ་ལྷ་དར་ལགས་དང་པོ་ལན་དེ་ཐུང་ཙམ་ཅིག་སྐྱོན་རོགས་གནང་། དེ་ནས་བཀྲ་ཤིས་སྒྲོལ་མ་ལགས་ལན་དེ་སྐྱོན་རོགས་གནང་། ལགས་རེད། ད་གིན་གོང་དུ་བཅར་འདྲི་གནང་མཁན་གྱི་མང་མོས་འོས་བསྡུ་སྐབས་ལ་84%གིས་ཨ་ནི་ལམ་དབུ་མ་ལ་རྒྱབ་སྐྱོར་གནང་རེད་གསུངས་སོང་། དེ་བདེན་པ་རྩ་བ་ཉིད་མ་རེད་ཞུ་དགོས། དང་པོ་དེ། སྐབས་དེ་དུས་ཀྱི་གདམ་བྱ་འདེམས་བྱེད་གནང་བའི་སྐབས་ལ་64%རེད། 84%མ་རེད། 64%གིས་ཐད་ཀར་དབུ་མའི་ལམ་ལ་རྒྱབ་སྐྱོར་མ་རེད། རྒྱལ་བ་རིན་པོ་ཆེ་ག་རེ་ཐག་གཅོད་གནང་བ་དེ་ལ་ཨ་ནི་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ཟེར་ལབ་ཡོད་རེད་མ་གཏོགས་པའི་དབུ་མའི་ལམ་ལ་རྒྱབ་སྐྱོར་ལབ་ནི་ཐད་ཀར་གདམ་བྱ་བྱེད་ཕྱོགས་ཀྱི་རིམ་པ་གཅིག་མ་རེད། དེ་གསལ་པོ་ཞུ་ཡ་གཅིག་རེད། གཉིས་པ་དེ་ལ་མི་མང་གིས་ཨ་ནི་མང་མོས་ཀྱི་ཐག་བཅད་རྒྱུ་དེ་ལ་སྲུང་བརྩི་མ་བྱས་པ་མ་རེད་པས། དམངས་གཙོ་སྲུང་སྐྱོབ་མ་བྱས་པ་མ་རེད་པས་གསུང་ཡ་དེ་རྩ་བ་ཉིད་ནས་མ་རེད་ཞུ་གི་ཡོད། ག་རེ་བྱས་ལབ་ན་ལོ་རྒྱུས་ཀྱི་བདེན་པ་ལབ་དེ་འོས་ཤོག་འཕེན་ཡ་གི་གནས་ཚུལ་ཅིག་མ་རེད། ལོ་རྒྱུས་ཀྱི་བདེན་པ་དེ་བདེན་པ་རང་རེད། དེ་འོས་ཤོག་གི་གྲངས་ཀ་མང་ཉུང་ལ་བལྟ་བྱས་ནས་འགྱུར་བ་བཏང་ཡ་གི་གནས་ཚུལ་ཅིག་མ་རེད་རྩ་བ་ཉིད་ནས། གཉིས་པ་དེ་ག་རེ་ལབ་ན་རྒྱལ་ཁབ་ཀྱི་འཐབ་རྩོད་ལབ་ཡ་དང་རང་བཙན་ལབ་ཡ་དེ་གདམ་ག་བྱེད་ཡ་དང་ཚོང་གི་གནས་སྟངས་ཅིག་མ་རེད། དེ་གོང་ཡར་སྤར་ཡ་དང་མར་བཅག་ཡ་གི་གནས་སྟངས་ཡོད་མ་རེད། བདེན་པ་ག་རེ་ཡིན་པ། ག་རེ་དགོས་ཀྱི་ཡོད་པ། ད་ལྟ་ག་རེ་ཡིན་པ་དེ་ལ་གཞི་བཞག་བྱས་ནས་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ། གཞོན་ནུ་ལྷན་ཚོགས་ཀྱིས་རང་བཙན་གྱི་འཐབ་རྩོད་འཛིན་ཡ་དེ་དམངས་གཙོ་ལ་འགལ་ཟླ་མ་རེད་ལ་བདེན་པ་ལ་འགལ་ཟླ་མ་རེད། ལགས་དེ་གསལ་པོ་རེད། ལགས་སོ། དེ་བཀྲ་ཤིས་སྒྲོལ་མ་ལགས་ཁྱེད་རང་ལན་དྲི་བ་དེ་ལན་གནང་རོགས་གནང་། ལགས་སེ། ད་ལྟ་ཁོ་རང་གསུང་ཡས་དེ་ད་ཅི་ངས་སྔོན་ལ་གསལ་པོ་ཅིག་མར་ཞུས་ཚར་བ་ཡིན་བསམ་གྱི་ཡོད། ག་ཡིན་ལབ་ན་ང་ཚོས་ཀྱི་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ཆ་བཞག་ནས་ང་ཚོས་ཀྱི་ལྟ་བ་ལངས་ཕྱོགས་འགྱུར་བ་བཏང་བ་ཅིག་མ་རེད། ང་ཚོས་ཀྱི་ད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ནས་ཡ་ཨ་ནི་དེ་དུས་སྐབས་ལ་རེད། ད་96 97ནང་ལ་མང་མོས་ཡོད་དུས་སྐབས་ལ་འབྲེལ་བའི་ཐོག་ནས་ཨ་ནི་ང་ཚོས་ཀྱི་དམ་བཅའ་བཞི་གི་ཐོག་ལ་ཡ་ཨ་ནི་མང་མོས་འོས་བསྡུ་གལ་ཏེ་གནང་དགོས་ཡོད་ན་ང་ཚོས་དམ་བཅའ་ལྔ་པ་དེ་འདུག་སེ་བྱས་ནས་ཕུལ་གྱི་ཡོད་ཟེར་བྱས་བྱས་འདུག་སེ་རེད། གཅིག་དེ་ནས་ཐག་གཅོད་བྱུང་བ་རེད། གཉིས་པ་དེ་ག་རེ་ཡིན་ཞུས་པ་ན། གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཐོག་ནས་ཡིན་གཅིག་མིན་གཅིག་ཨ་ནི་གཞུང་དང་ལྟ་བ་ལངས་ཕྱོགས་འགྱུར་བ་ཁ་གཏད་ཡིན་པ་གཅིག་དགོས་ཀྱི་ཡིན་པ་གཅིག་ཁྱབ་ཀྱི་ཡོད་མ་རེད་ཁོ། སོ་སོའི་གི་ཚོགས་པའི་གི་སོ་སོའི་དམིགས་ཡུལ་ཡོད་རེད། སོ་སོ་ལ་ལྟ་བ་ཡོད་རེད། སོ་སོ་ལ་སྒྲིག་འཛུགས་ཡོད་རེད། སོ་སོའི་ལྟ་བ་ལངས་ཕྱོགས་སྒྲིག་འཛུགས་གཞུང་དང་མཐུན་གྱི་ཡོད་ན། འདི་རེད་མ་ཤོད། ཡིན་གཅིག་མིན་གཅིག་ང་ཚོས་གི་ད་གཞུང་ལ་ཡ་བརྙས་བྱས་འགྲོ་བ་ཅིག་རྩ་བ་ཉིད་ནས་མེད་ཞུ་གི་ཡོད། ང་ཚོས་གི་ད་ཚོགས་ཆེན་གྱི་ཐོག་ནས་བུད་མེད་ཚོགས་ཆེན་གྱི་ཐོག་ནས་ཡ་ཐག་གཅོད་བྱས་པའི་གི་ལངས་ཕྱོགས་འདི་ང་ཚོས་ལྟ་བ་ལངས་ཕྱོགས་འཛིན་གྱི་ཡོད་མ་གཏོགས། གཞུང་ལ་བརྙས་བྱས་ང་ཚོས་གི་ལྟ་བ་ལངས་ཕྱོགས་དེ་འགྱུར་བ་འགྲོ་ཆོག་ཆོག་ཅིག་ང་ཚོས་གི་འདི་འདྲས་ཅིག་ངོས་འཛིན་རྩ་བ་ཉིད་ནས་ཞུ་གི་མེད། དེ་ཡིན་དུས་ཙང་ནས་སོ་སོའི་ལྟ་བ་ལངས་ཕྱོགས་གཞུང་དང་མཐུན་གྱི་ཡོད་ན། ཨ་ནི་འདི་ལ་ཡང་ང་ཚོས་ཀྱི་རྒྱབ་སྐྱོར་ཞུ་ཡས་དེ་ང་ཚོས་ཀྱི་ལས་འགན་ཅིག་ཆགས་ཀྱི་ཡོད་རེད། ག་རེ་ཡིན་ཞུ་བ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་ཚོ་བོད་ཕྱི་ནང་གཉིས་ཀྱི་མངོན་འདོད་སྒྲུབ་མཁན་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙང་ནས་སོ་སོའི་ལྟ་བ་ལངས་ཕྱོགས་མཐུན་གྱི་འདུག་ན་ང་ཚོས་འདི་ལ་ཡང་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཞུ་གི་རེད། མཉམ་རུབ་ཞུ་གི་རེད། ད་དུང་ཡིན་ན་མ་འོངས་པ་ལ་ཡིན་ན་ཞུ་གི་རེད། དེ་འདྲས་རེད་མ་གཏོགས་ང་ཚོས་ཀྱི་ད་ལྟ་བ་ལངས་ཕྱོགས་འདི་གནས་སྟངས་ལ་ལྟ་ནས་འགྱུར་བ་འགྲོ་བ་ཅིག་མ་རེད། འདི་ངས་དོན་ཆེན་སྔོན་ལ་ཞུས་པ་ཡིན། ད་ག་ནང་བཞིན་ད་ལྟའི་ད་ག་རང་ཞུ་ཡིན་ཞུ་ཡིན། ལགས་སོ། དེ་ནས་ད་ཁ་པར་མང་པོ་ཅིག་ཡོང་གི་འདུག་ད་ང་ཚོ་སྐབས་སུ་བབས་པའི་དུས་ཚོད་འཇོག་རན་གི་འདུག་མཐའ་མ་དེ་སྐར་མ་ཕྱེད་ཀ་ཅིག་ཡོད། དོན་གྲུབ་ལགས་དེ་ལ་ད་ལྟའི་ཨ་རིང་གི་སྐོར་སྐྱོད་འདི་ཅིག་གྲུབ་འབྲས་ག་འདྲ་འདྲ་ཅིག་ཐོན་སོང་བསམ་གི་འདུག་ལགས་རེད། ད་དེ་རིང་འདི་དངོས་གནས་ང་ཚོ་གི་བསམ་ཚོད་ལས་ལྷག་ཙམ་གྱི་གྲུབ་འབྲས་བྱུང་སོང་དྲན་འདུག་དང་པོ་དེ་ང་ཚོ་འགྲོ་བ་མིའི་ཐོབ་ཐང་ཉིན་མོ་ད་ལྟ་ཁེ་ན་ཌ་རྒྱལ་ས་ཨོ་ཊ་ཝ་ལ་མར་བཅར་བྱས་ནས་ཁེ་ན་ཌ་གི་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་དྲུག་དང་ཚོགས་པ་གཞན་དག་གི་གྲོས་ཚོགས་འཐུས་མི་གསུམ་གྱིས་གྲོས་ཚོགས་འཐུས་མི་དགུ་དང་མཇལ་འཕྲད་བྱས་བྱས་ནས་བོད་དོན་ཞུ་སྐུལ་གྱི་ལས་འགུལ་ཚད་མཐོན་པོ་སྤེལ་ཡག་རག་སོང་། ད་ནང་བཞིན་ཁེ་ན་ཌ་ཕྱི་སྲིད་བློན་ཆེན་གྱི་ཨེ་ཤ་ཡ་དང་རྒྱ་ནག་སྡེ་ཚན་གྱི་སློབ་སྟོན་པ་གཙོ་བོ་དང་ཕྱི་སྲིད་ལས་ཁུངས་ལ་མཇལ་འཕྲད་བྱས་བྱས་ནས། ཁེ་ན་ཌ་ཕྱི་སྲིད་ལས་ཁུངས་ངོས་ནས་བསྒྲགས་གཏམ་སྤེལ་རོགས་ཞེས་ཞུ་བ་ནང་བཞིན་ཉི་མ་གསུམ་གྱི་རྗེས་ལ་ཁེ་ན་ཌ་ཕྱི་སྲིད་ལས་ཁུངས་ངོས་ནས་བོད་དོན་དང་འབྲེལ་བའི་དོན་ཚན་ལྔ་གི་བསྒྲགས་གཏམ་སྤེལ་ཡག་གི་གནས་ཚུལ་བྱུང་སོང་། དེ་ཚོ་ང་ཚོའི་གྲུབ་འབྲས་ཆེན་པོ་ཞེ་པོ་ཡིན་དྲན་འདུག་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་དོན་གྲུབ་ལྷ་དར་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་རྒྱ་ནག་གི་འགོ་ཁྲིད་འཕོ་འགྱུར་གྱི་ཤུགས་རྐྱེན་དང་བོད་རྒྱའི་འབྲེལ་མོལ་ལ་མཁས་པ་ཚོས་ཚོགས་འདུ་འཚོགས་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་དེ་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།